ལེའུ་གཉིས་པ་དེ་ནང་ལོགས་ལ་ང་ཚོ་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་ནང་ལ་ཡ་ད་སྤྱི་ཚོགས་གོང་བུ་ཆིག་སྒྲིལ་རེད། བོད་མིའི་ངོ་བོ་སྲུང་སྐྱོབ་དང་གོང་འཕེལ། སྤྱི་ཚོགས་གོང་བུར་ཆུད་པ། ཨ་ནི་རྒྱུན་གནས་ཐུབ་པའི་དཔལ་འབྱོར་གྱི་གོ་སྐབས་བསྐྲུན་ཡ་དེའི་སྒང་ལ་བཀའ་ཤག་གིས་འཆར་སྣང་ཡོད་རེད། རྩ་བའི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོའི་ལམ་ལུགས་དེའི་ནང་ནས་དེའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་མི་འདྲ་བ། བསམ་ཚུལ་མི་འདྲ་བ་དེ་ཆོས་ཉིད་རེད་ལ། མང་གཙོ་གི་གཟི་བརྗིད་ཅིག་ཀྱང་རེད། ཡིན་ནའི་ང་ཚོ་འཐབ་རྩོད་བྱེད་མཁན་གྱི་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པ་སོང་ཙང་། དེ་འདྲའི་ཅིག་སྤྱི་ཚོགས་གཞན་དང་མ་འདྲ་བའི་ང་ཚོ་ལ་ཡ་ད་ནུས་པ་མཉམ་སྤུངས་དགོས་ཡ་དང་ཆིག་སྒྲིལ་དགོས་ཡ་དེ་ལྷག་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། འདི་དང་འབྲེལ་བྱས་ད་མང་གཙོ་སྲུང་སྐྱོབ་དང་མང་གཙོའི་ལྟ་གྲུབ་ཉམས་ལེན་གྱི་རྒྱུན་སྐྱོང་རེད། འཛིན་སྐྱོང་གི་ངོས་ནས་བྱེད་སྒོ་མཐའ་དག་ཕྱི་གསལ་ནང་གསལ་གནང་ཡ་རེད། སྒྲིག་འཛུགས་ཐོན་ཁུངས་ཆ་ཚང་ནི་སྤྱི་སྙོམས་དྲང་བདེན་གྱི་བགོ་འགྲེམས་གནང་ཡ་དང་། འདི་འདྲའི་གི་ཐད་ལ་བཀའ་ཤག་གི་འཆར་སྣང་འདུག་འདི་ངོ་སྤྲོད་གནང་རོགས་གནང་གོ། ད་ལེའུ་གཉིས་པ་འདི་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་རེད། ད་དངོས་གནས་བྱས་ན་ང་ཚོའི་གནས་བབ་འདིའི་ཐོག་ནས་ཆབ་སྲིད་སྒང་ལ་དཔལ་འབྱོར་ཐོག་ནས་ཡིན་ནའི་རེད། མིའི་ཐོག་ནས་ཡིན་ནའི་རེད། ནུས་པ་མང་ང་སྤུངས་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ང་རང་ཚོའི་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོའི་སྤྱི་ཚོགས་འདི་བཙན་བྱོལ་སྤྱི་ཚོགས་གཞན་དང་མི་འདྲ་བ་སྒྲིག་འཛུགས་དང་ལྡན་པ། མང་གཙོའི་ལམ་སྲོལ་དང་ལྡན་པ་དེ་འདྲའི་ཡོད་བསྡད་པ་དེ་ང་ཚོ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། ད་ཡིན་ནའི་སྒྲིག་འཛུགས་དེ་འདྲ་ཅིག་ཡོད་དུས་ཙམ་པ་ད་མང་གཙོའི་ལམ་སྲོལ་འགྲོ་གི་ཡོད་དུས་ཡང་ཁོ་ཁྲིམས་དང་སྒྲིག་གཞི་དང་འགྲོ་ལུགས་དང་འགྲོ་སྟངས་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཁོ་ཡང་འཛིན་སྐྱོང་རྒྱུན་འཁྱོངས་ཡག་གི་ཆེད་དུ་ཚགས་ཚུད་པོ་བཟོ་ཡག་གི་ཆེད་དུ་དུས་ཚོད་མང་པོ་ཞེ་པོ་ཞིག་བཏང་དགོས་ཀྱི་འདུག་དེ་ཡིན་དུས་ད་ལྟ་ང་ཚོ་ལས་ཀ་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་འགྱུར་བ་བཏང་གི་བཏང་གི་ཕྱིན་འདུག་འགྲོ་བའི་སྐབས་དེ་བ་ལ་ངས་ལས་བྱེད་ཚོ་ལ་ལབ་ཀྱི་ཡོད། ད་ལྟ་ང་ཡང་སྦྱང་གི་སྦྱང་གི་བྱས་ནས་ངས་སྔས་མ་གང་ཤེས་པ་དེའི་ཐོག་ལ་ངས་སྦྱང་གི་སྦྱང་གི་བྱས་ནས་ངས་ཁྱེད་རང་ཚོ་ལབ་ཀྱི་ལབ་ཀྱི་བྱེད་ཀྱི་ཡོད་ད། ད་མ་འོངས་པ་སྲིད་སྐྱོང་སུ་འདྲ་ཞིག་ཕོ་མོ་སུ་འདྲ་ཞིག་ཕེབས་ཀྱི་ཡོད་པ་ཡིན་ནའི་དེ་ཚོའི་གི་ད་ལྟའི་གི་བཀའ་ཤག་གིས་ང་ཚོ་འཛིན་སྐྱོང་སྒང་ལ་ཡང་དུས་ཚོད་བཏང་པ་ནང་བཞིན་བྱས་ནས་བཏང་མ་དགོས་ཡ་ཅིག་ཁོ་འཛིན་སྐྱོང་གི་འགྲོ་ལུགས་དེ་ཚོ་ཆ་ཚང་ཅིག་ཏག་ཏག་ཅིག་འགྲོ་ཐུབ་ཡ་ཅིག་སྒང་ལ་ད་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར་བ་འདི་རེད། དེ་བཞིན་ད་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་ང་ཚོ་སྐད་ཆ་བཤད་ཡོང་དུས་དང་པོ་ཨ་ནི་སྤྱི་ཚོགས་གོང་བུ་གཅིག་སྒྲིལ་གནས་དགོས་ཀྱི་འདུག་ད་ལྟ་ཁྱེད་རང་གསུངས་པ་ད་ག་རང་རེད། ང་ཚོ་སྤྱི་ཚོགས་བཙན་བྱོལ་ནང་ལ་འབུམ་གཅིག་དང་ཁྲི་གསུམ་ཙམ་མ་གཏོགས་ཡོད་མ་རེད། མི་ཁ་གཞན་པ་གི་ད་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་ཆེན་པོ་ཡིན་པའི་རྒྱུ་མཚན་བརྟེན་ནས་བོད་པ་མང་པོ་ཞེ་པོ་མེད་འགྲོ་བསམ། དེ་མ་རེད། ང་ཚོ་ལས་སྤྱི་ཚོགས་མི་འབོར་རྦད་མང་ང་དེ་ནས་དཔེར་ན་ཧོང་ཀོང་གི་ཉེ་ཆར་གི་གནས་སྟངས་ལ་ཆ་བཞག་པ་ཡིན་ན་ཁ་སང་ང་ལོན་ཌོན་ཕྱིན་པའི་སྐབས་ལ་སི་ཀོ་ཊི་ལེན་ལ་ཧོང་ཀོང་གི་སྤུ་གུ་ཚོ་ཐུག་པ་རེད། ཁོང་ཚོ་ཨིང་ལན་གཅིག་པུ་ལ་ཧོང་ཀོང་ནས་ཡིན་པ་ད་ཁོང་ཚོ་ཕ་གིའི་འོས་བླུག་ཡག་གི་ཐོབ་ཐང་དེ་ཡོད་དུས་ཙམ་པ་ལ་འབུམ་གཅིག་ལྷག་ཡོད་ཟེར་ལབ་འདུག་ཨ་ནི་ང་ཚོ་བོད་པ་བཙན་བྱོལ་ཡོངས་རྫོགས་བསྡོམས་པ་ཡིན་ནའི་འབུམ་གཅིག་དང་ཁྲི་གསུམ་མ་གཏོགས་ཡོད་མ་རེད། དེ་ནི་ས་ཡ་བྱེད་མཁན་དེ་ནས་སྐྱབས་བཅོལ་བ་མང་པོ་ཡོད་རེད། རྒྱ་གར་གཅིག་པོ་ནང་ལོགས་ལ་སྐྱབས་བཅོལ་བ་གང་བསྡད་ཡོད་རེད། ཨ་ནི་ང་ཚོ་ནང་བཞིན་བཙན་བྱོལ་བ་གཞན་པ་དེ་འདྲ་ཡོད་རེད། དེ་ཡིན་དུས་ད་སྤྱི་ཚོགས་ཆུང་ཆུང་ཡིན་བསྡད་པ་འདི་ཁོ་ཧྲ་ཏག་ཏག་ཡག་པོ་བྱས་ནས་ཅིག་ལས་དོན་ག་རེ་ཡིན་པ་ཡིན་ནའི་ལྷག་པར་དུ་ཆབ་སྲིད་སྒང་ལ་ཡང་ང་ཚོ་ནུས་པ་གཅིག་སྒང་ལ་སྤུངས་ཡ་དེ་འབད་བརྩོན་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་སྤྱི་ཚོགས་འདི་གོང་བུ་གཅིག་སྒྲིལ་ཡོང་དགོས་ཀྱི་ཡོད་ན། ད་འདི་གི་སྒྲུབ་དགོས་ཡ་དེ་ག་རེ་འདུག་ལབ་དུས་ཙམ་པ་ད་དང་པོ་དེ་ང་ཚོ་དམངས་གཙོ་སྲུང་སྐྱོབ་དང་ཨ་ནི་མང་གཙོའི་ལྟ་གྲུབ་དང་ཉམས་ལེན་རྒྱུན་འཁྱོངས་བྱེད་ཡ་ཟེར་ཡ་དེ་རེད། ད་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ལ་ཕེབས་ནས་བོད་པའི་མི་མང་ལ་དུས་གསུམ་ལ་ཐུགས་ཕན་གསོ་ཡ་གི་གསོལ་རས་གནང་བཞག་པ་གཅིག་དེ་མང་གཙོའི་ལམ་སྲོལ་དེ་རེད། ལུང་པ་གཞན་པ་མང་པོ་ནང་ལོགས་ལ་ཡ་ཅིག་ཁྲག་དང་སྲོག་གི་བློས་བཏང་བྱེད་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ང་ཚོ་དེ་འདྲའི་ཅི་ཡང་མང་པོ་ཐོག་ནས་སྐབས་རེ་སྐབས་རེ་མི་མང་གི་འདོད་པ་མེད་བཞིན་དུ་རྒྱལ་བ་རིན་པོ་ཆེ་གི་དུས་ཀྱི་དགོས་མཁོ་གཟིགས་པ་ཡིན་ན་དེ་མ་ཨ་ནི་བཀའ་གནང་བྱས་ད་འགྱུར་བ་བཏང་གནང་ཡ་དེ་འདྲའི་གི་མང་པོ་ཅིག་རྩ་ཆེན་པོ་ཅིག་ང་ཚོ་ལ་གནང་བཞག་ཡོད་རེད། ད་འདི་ང་ཚོ་བདག་པོ་རྒྱག་མ་ཐུབ་པ་ཡིན་ན་དེ་ནི་ང་ཚོ་མི་རབས་འདི་གི་ད་ནག་ཉེས་ཆེ་ཤོས་ཅིག་ཆགས་ཀྱི་རེད། མ་འོངས་པ་དམངས་གཙོའི་ཚད་ལྡན་ཅིག་སྒང་ལ་ང་ཚོ་འགྲོ་ཐུབ་མ་ཐུབ་པ་ཡིན་ན་བཙན་བྱོལ་སྒྲིག་འཛུགས་འདི་གནས་ཐུབ་མ་ཐུབ་ཟེར་ཡ་དེ་ད་དྲི་བ་ཆེན་པོ་ཞེ་པོ་ཅིག་རང་བཞིན་གྱིས་སླེབས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ད་དམངས་གཙོའི་གི་ལམ་ལུགས། དམངས་གཙོའི་གི་གོམས་གཤིས། དམངས་གཙོའི་གི་སྲོལ་རྒྱུན་དེ་ཚོ་ཕྲན་ཁ་འདི་ཚང་མ་ཅིག་མགོ་ཚོས་པ་བྱས་ནས། ང་ཚོ་དེ་སྔས་མ་དེ་བ་སྐྱེས་བཞག་མཁན་ཡིན་ནའི་རེད། ཕྱིས་སུ་བོད་ནས་སླེབས་བཞག་རྒྱུ་ཡིན་ནའི་རེད། ཕྱི་རྒྱལ་ནས་ཚུར་སླེབས་མཁན་ཚོ་ཡིན་ནའི་རེད། ཕྱི་རྒྱལ་ལ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དམངས་གཙོ་ཚང་མ་མགོ་ཚོས་ཀྱི་ཡོད་བསམ་པ་ན་སོ་སོའི་ལུང་པའི་འགྲོ་སྟངས་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཚང་མ་མགོ་ཚོས་ཀྱི་ཡོད་བསམ་ན་དེ་ཡང་ནོར་འཁྲུལ་ཆགས་ཀྱི་འདུག་ག་ཚོད་ང་ཚོ་ང་རང་ཚོ་དེ་བཙན་བྱོལ་གྱི་གནས་བབ་ལ་དཔག་པའི་གི་སྤྱི་ཡོངས་ཀྱི་མང་གཙོ་ཟེར་ཡ་གི་སྒྲོམ་གཞི་ཀ་བ་གསུམ་དང་ཅིག་རང་དབང་ཅན་གྱི་སྡེ་ཚན་ཟེར་ཡ་དང་དེ་ཚོ་ད་ཆ་ཚང་བ་ཅིག་ཡོད་རེད། དེ་ཡིན་ནའི་ནང་དོན་གྱི་ལས་ཀ་བྱེད་སྟངས་དང་ཨ་ནི་སྒྲིག་འཛུགས་ཁོ་རང་གི་གྲུབ་ཆ་དང་དེ་གའི་ཚང་མ་ལོ་ང་རང་ཚོ་ཐུན་མོང་མ་ཡིན་པ་མང་པོ་ཅིག་ཡོད་དུས་ཙམ་པ་ལ་ཡང་དེ་ལ་བསྟུན་ནས་འགྲོ་དགོས་ཀྱི་རེད་མ་གཏོགས་དེ་ལ་བསྟུན་ནས་ང་རང་ཚོས་ཁྲིམས་བཟོས་བཞག་པ་དེ་ལ་གཞི་བཞག་ནས་འགྲོ་དགོས་རེད། ཡང་ཁྲིམས་དང་སྒྲིག་གཞི་བཟོ་སྟངས་དེ་གའི་དེ་ང་ཚོ་དུས་ཀྱི་འགྱུར་བ་དང་བསྟུན་ནས་ཏག་ཏག་ཅིག་འགྲོ་མ་ཐུབ་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཡ་ཅིག་ཆགས་བསྡད་ཡ་ཡིན་པ་ད། གསལ་པོ་རེད། དེ་ཡིན་དུས་བཀའ་ཤག་གི་ངོས་ནས་བཀའ་ཤག་གི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་གང་ཤེས་ཀྱི་ཡོད་པ་དེ་ལ་བརྟེན་ནས། ད་འགྲོ་ལུགས་མི་སྟངས་མང་པོ་ཡོད་རེད། སྲིད་འཛིན་ལམ་ལུགས། གྲོས་ཚོགས་ལམ་ལུགས། ད་དེ་ནང་ནས་དབྱེ་བ་མང་པོ་ཡོད་རེད། དེ་ཡིན་ནའི་ང་རང་ཚོའི་གི་གནས་བབ་དང་བསྟུན་ནས་འགྲོ་སྟངས་ག་རེ་ཤེས་ཀྱི་ཡོད་པ་དེའི་གི་ར་བ་དེ་ནང་ལ་བསྡད་བྱས། མང་གཙོའི་ནང་ལོགས་ལ་དབང་ཆ་ཆ་བགོས་ཟེར་ཡ་ཅིག་ཡོད་རེད། དེའི་དབང་ཆ་ཆ་བགོས་གང་བྱས་པ་དེའི་ར་བ་དེ་ནང་ལ་བསྡད་ནས་ལས་ཀ་བྱས། དེ་ལས་འགལ་ནས་བྱས་པ་ཡིན་ན་ག་དུས་ནས་དཀའ་ངལ་འཕྲད་ཀྱི་རེད། དེ་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་གཙོ་བོ་གཞི་བཞག་ནས་ཨ་ནི་འདུག་སེ་ནས་མར་འགྲོ་བ་ཡིན་ན། ཨ་ནི་ཁོ་ཁྲིམས་དང་སྒྲིག་གཞི་ཁ་གྲག་ཡོང་གི་རེད། དེ་ནས་འགྲིག་མ་འགྲིག་བྱུང་བ་ཡིན་ན་ཁྲིམས་ཞིབ་ཁང་ཐག་གཅོད་ཡོང་གི་རེད་མ་གཏོགས། ཅིག་གི་གང་ཟག་གི་ཨ་ནི་ཅིག་ཁ་ཤུགས་ཆེ་ཆུང་དང་མང་ཉུང་དང་དེ་འདྲ་ལ་བལྟས་ནས་ཐག་གཅོད་བྱས་ཏེ་ཡོང་གི་མ་རེད། དེ་ཡིན་དུས་འདི་ངེས་པར་དུ་ང་ཚོས་ཀྱི་བོད་ལ་ཕར་མ་ལོག་ཅིག་བར་དུ་དམངས་གཙོའི་སྒྲིག་འཛུགས་འདི་ཁོ་ཚད་དང་ལྡན་པ་ཅིག་ཉར་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་དེའི་ནང་ལོགས་ནས་བཀའ་ཤག་དེ་སྒྲིག་འཛུགས་འདི་གལ་ཆེན་པོ་ཅིག་རེད། ཁྲིམས་ལུགས་དབང་འཛིན་དེ་གལ་ཆེན་པོ་ཅིག་རེད། ཁྲིམས་བཟོ་ལྷན་ཚོགས་གལ་ཆེན་པོ་ཆགས་ཀྱི་ཡོད་དུས། ཁྲིམས་ལུགས་དབང་འཛིན་དང་ཁྲིམས་བཟོ་ལྷན་ཚོགས། འཛིན་སྐྱོང་བཀའ་ཤག་གསུམ་ཀ་གི་འགོ་ཁྲིད་ཚོ་ལ་འགན་ཡོད་རེད་མ་གཏོགས། གཅིག་གིས་འདི་སྡེ་ཚན་གཅིག་གཅིག་པོ་ལ་འགན་ཡོད་ཆགས་ཀྱི་ཡོད་མ་རེད། འདིའི་འགན་འདི་ཤེས་པའི་ཐོག་ནས་ཨ་ནི་སོ་སོའི་ལས་ཀ་ལ་མར་འཇུག་གི་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་ཡོང་ཡ་ལ་ཕན་ཐོགས་བྱུང་གི་རེད། གཉིས་པ་འདི། ང་ཚོ་འཛིན་སྐྱོང་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱས་བཞག་པ་ཡིན་ན། ད་དེང་སང་སྤྱི་ཚོགས་དྲ་རྒྱ་ཟེར་ཡ་དང་དེ་འདྲའི་མང་པོ་ཞེ་པོ་ཡོད་དུས། ཨ་ནི་དཀྲོག་གཏམ་རྒྱག་དགོས་ན་རྒྱབ་ལས་སླ་པོ་ཞེ་པོ་ཅིག་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་རྒྱག་མཁན་བརྒྱ་ཕྲག་མང་པོ་ཡོད་རེད། རྒྱ་ནག་གཞུང་གིས་འཛམ་བུ་གླིང་ནང་ལ་ཡང་དྲ་རྒྱའི་གི་དམག་རྒྱག་གི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་དཀྲོག་གཏམ་རྒྱག་ཡ་ལ་ཁོང་ཚོས་དངུལ་མ་བླུགས་པ་དང་དངུལ་བཏང་མ་ཐུབ་པ་དེ་འདྲའི་གནས་སྟངས་ཁོ་ཡོད་མ་རེད། གསལ་པོ་གསལ་རྐྱང་རེད། དེ་ང་ཚོ་ངོ་ཤེས་པ་དེ་བ་གཅིག་གཉིས་ཕར་ཚུར་སྐད་ཆ་དྲིས་ཙམ་པ་ལ་དེ་འདྲ་དེ་འདྲ་འདུག་དེ་འདྲ་དེ་འདྲ་འདུག་ཟེར་མང་པོ་ཅིག་ང་ཚོ་གོ་གི་ཡོད་རེད། དེ་ཡིན་དུས། དེ་འདྲའི་གི་ད་ཁོང་ཚོས་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཡོང་ཡག་གི་གནས་ཚུལ་དེ་འདྲའི། པ་ར་དེ་བ་ལ་ད་ལྟ་རྗེ་བཙུན་པད་མ་ལགས་དང་སྐུ་ངོ་བསྟན་པ་ལགས་སྐོར་དེ་བ་ལས་མང་པོ་ཅིག་གཞི་རྩ་མེད་པ་དེ་འདྲ་བཤད་ཡོང་གི་འདུག་དེ་ཚོ་གི་དམིགས་ཡུལ་ངེས་ཅན་གྱི་ཐོག་ནས་སྐུ་མདུན་ངན་ས་དེ་ཚོ་ཚང་མ་ལོག་མར་ག་འདྲ་དྲུད་དགོས་ཀྱི་འདུག་དེ་ཚོ་རྒྱ་ནག་གི་བསམ་བློ་བཏང་ཐུབ་ཀྱི་རེད་མ་གཏོགས། ཅིག་ང་ཚོ་བོད་པ་ནང་ཁུལ་ལ་ཡ་བློ་མ་མཐུན་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་འདྲའི་བསམ་བློ་སྡུག་ཅག་ཅིག་ད་བཏང་གི་མ་རེད་བ། ད་རྒྱལ་བ་རིན་པོ་ཆེ་ཉེ་འཁྲིས་ཡོད་མཁན་ཚང་མ་ལོག་མེད་པ་བཟོ་དགོས་བསམ་ཡ་དེ་འདྲ། དེ་ཡིན་དུས་ཚང་མ་ལ་དེ་ཚོ་ཏན་ཏན་གྱི་ད་འདི་དཔེ་མཚོན་ཙམ་ཅིག་རེད་བ། དེ་ཡིན་དུས་དེ་འདྲའི་གི་ལས་ཀ་ཡོད་དུས་ང་ཚོ་ལས་ཀ་ཆུང་ཆུང་བྱས་ཏེ་འཛིན་སྐྱོང་ལས་ཀ་བྱས་ཚང་མ་ཕྱི་གསལ་ནང་གསལ་བྱས་བཞག་དུས་བྱས་བཞག་པ་ཡིན་ན་ཁོ་དཀྲུག་ཤིང་རྒྱབ་ས་ལམ་ཁ་ཡོད་མ་རེད་བ། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་གསལ་བསྒྲགས་ཡིན་ནའི་རེད། དེ་ཚང་མ་ལོ་དྲ་རྒྱ་ནང་ལ་བཞག་བཞག་པ་ཡིན་ན་ཁོ་དེ་ཚོ་ཐབས་ལམ་གཅིག་རེད། ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དངོས་ཡོད་བྱེད་ཡ་རེད། ག་རེ་ཡིན་ནའི་བྱེད་ཡ་རེད། ལས་ཀ་མང་པོ་ཅིག་བྱས་པའི་སྐབས་ལ་ནོར་འཁྲུལ་ཏན་ཏན་ཡོང་སྲིད་ཀྱི་རེད། ལས་ཀ་མ་བྱས་བྱས་འདུག་བྱས་བསྡད་བསྡད་པ་ཡིན་ན་སུ་གཅིག་སྐྱོན་བཙུགས་ཡ་ཡོད་མ་རེད། ད་ཁོ་ལས་ཀ་བྱེད་ཀྱི་མི་འདུག་ཟེར་ཡ་རེད་མ་གཏོགས་ཅིག་བྱས་པ་ཡིན་ན་ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་ཡོང་ན་དགོངས་དག་ཞུ་ཡ་རེད། དེ་མ་གཏོགས་ཅིག་གིས་བཀའ་བློན་ཚོ་ལ་ད་ག་རང་ཞུ་གི་ཡོད། ང་ཚོ་བཀའ་ཤག་ལ་བཀའ་མོལ་འདི་ད་ཡང་སེ་ཡང་སེ་ཡོང་ཡོད་རེད། གྲོས་ཚོགས་ལ་འདི་ཞུས་ཡོད། མང་ཚོགས་ལ་ཞུས་ཡོད། གང་ལྟར་སོ་སོའི་དུས་ཚོད་ཡོད་པ་དེ་བརྒྱ་ཆ་95ལས་ཀ་རང་སྒང་བཏང་། ག་རེ་ཟེར་ན། བརྒྱ་ཆ་95ལས་ཀ་སྒང་བཏང་པ་ཡིན་ན་དེ་ནང་བཞིན་གྱི་ནུས་པ་གྲུབ་འབྲས་ཅིག་ཐོན་གྱི་རེད། བརྒྱ་ཆ་50ཆབ་སྲིད་སྒང་བཏང་། བརྒྱ་ཆ་50ལས་ཀ་སྒང་བཏང་པ་ཡིན་ན་གཞུག་མ་སྡོམ་རྒྱག་དུས་ཙམ་པ་ལ་ལས་ཀའི་གྲུབ་འབྲས་དེ་བརྒྱ་ཆ་50མ་ཐོན་གྱི་མ་རེད་ད། མི་གཅིག་གིས་ཞིབ་འཇུག་བྱེད་དགོས་ཀྱི་ཡོད་ན་བཀའ་ཤག་སྐབས་16པས་ག་རེ་བྱས་འདུག་ཟེར་ན་ལས་ཀ་ག་རེ་བྱས་འདུག་དེ་ཞིབ་འཇུག་བྱེད་ཀྱི་རེད་མ་གཏོགས་གཅིག་གིས་ཆབ་སྲིད་ག་རེ་འཁྲབ་འདུག་དེ་ཞིབ་འཇུག་བྱེད་ཀྱི་མ་རེད་བ། ཆབ་སྲིད་ཟེར་མཁན་དེ་འཇིག་རྟེན་འདི་མ་སྟོངས་བར་དུ་ལྷག་གི་རེད། ཁོ་ཆེ་དང་ཆུང་གི་གནས་ཚུལ་ཁག་ཁག་ཅིག་རེད། མཚམས་མཚམས་འབུར་དུ་ཐོན་པ་ཡོང་གི་རེད། མཚམས་མཚམས་མར་ཉམས་འགྲོ་གི་རེད། དེའི་གནས་སྟངས་ཁག་ཁག་རེད་མ་གཏོགས་གཅིག་གིས། དེ་མེད་ཙང་ང་ཚོ་བཀའ་ཤག་གི་ད་ལྟ་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་འདི་ད་གང་ལྟར་ཕྱི་གསལ་ནང་གསལ་གྱི་ཐོག་ནས་བྱེད་ཡ་བྱས། དེ་ཚོ་ལ་དྲ་རྒྱ་བཙུགས་ཡ་དང་དེ་ཚོ་ལས་གཞི་སོ་སོ་སོ་ལ་ཚང་མ་ཅིག་མཇུག་སྐྱོང་མཇུག་འདེད་བྱེད་ཡ་ཡོད་པ་དེ་ཚོ་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ང་བཀའ་ཤག་ལངས་པའི་སྐབས་ལ་སྲིད་སྐྱོང་ལངས་པའི་སྐབས་ལ་ཡིན་ནའི་ང་ཚོ་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན་ཟེར་ཡ་དེ་ལབ་ཀྱི་ཡོད་རེད། དེ་ཡིན་དུས་སྤྱི་སྙོམས་དྲང་བདེན་བྱེད་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་མི་གཅིག་གིས་ཞུ་ཐུབ་པ་ཙམ་གཅིག་གིས་ཁོ་ལ་རོགས་པ་རག་པ་དེ་འདྲ་མ་ཡིན་པ། དཀའ་ངལ་ཡོད་མཁན་བྱས་ན་དཀའ་ངལ་ཡོད་པའི་རིགས་དེ་གཅིག་པ་གཅིག་རྐྱང་ལ་ཚང་མ་ལོ་ང་ཚོ་གཅིག་པ་ལྟ་ཐུབ་ཀྱི་འདུག་བས། ཞུ་ཐུབ་མི་ཐུབ་འབྲེལ་བ་ཡོད་མེད་ཀྱི་གནས་སྟངས་ལ་མ་ལྟོས་པའི་གི་ཚང་མ་ལ་ལྟ་ཐུབ་ཀྱི་འདུག་བས་ཟེར་ཡ་ཅིག་འདི་གི་ལམ་ཁ་དེ་སྒང་འགྲོ་ཐུབ་པ་ཡིན་ན། ད་འདི་ཡང་ཁོ་དབུལ་ཕྱུག་གི་དབྱེ་བ་དང་དེ་ཚོ་ཕྱེ་དགོས་རོགས། རོགས་པ་མ་དགོས་མཁན་ཅིག་རོགས་པ་དགོས་ཡོད་ཟེར་ན་ནི་ཆོས་གལ་ཡོད་མ་རེད་བ། བྱས་ཙང་དགོས་ངེས་ཅན་དེ་གའི་དེ་ལ་ང་ཚོ་རྟག་པར་གཅིག་པ་ཞིག་ལྟ་ཐུབ་ཡ། བོད་མིའི་སྒྲིག་འཛུགས་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོ་འདི་ནང་ལོགས་ལ་ང་ཚོ་ཆོལ་ཁ་དབྱེ་བ། ཁྱོད་མདོ་སྟོད་ཡིན་པས། ཁྱོད་མདོ་སྨད་ཡིན་པས། ཁྱོད་དབུས་གཙང་ཡིན་པས་ཟེར་ནས་སྐད་ཆ་འགྲོ་གི་ཡོད་མ་རེད། གཞིས་ཆགས་ནང་ལོགས་ལ་སུ་ལ་ག་རེ་རག་དགོས་ཀྱི་ཡོད་ནའི་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་ཁོ་བྱེད་ཀྱི་ཡོད་རེད་བ། དེ་ཁོ་དྲང་བདེན་བྱས་ནས་སྤྱི་སྙོམས་དྲང་བདེན་རང་སྒང་ལ་འགྲོ་ཐུབ་ཡ་གི། ད་ལྟ་ཡིན་ནའི་ང་ཚོ་ལས་གཞི་ག་རེ་བྱས་པ་ཡིན་ནའི་དེ་འདྲའི་སྒང་ལ་འགྲོ་ཡ་གི་གོམ་སྟབས་ཅིག་བརྒྱབ་བསྡད་ཀྱི་ཡོད་རེད། མ་འོངས་པ་ཡིན་ནའི་དེ་འདྲའི་བརྒྱབ་ཐུབ་པ་ཡིན་ན་སྤྱི་ཚོགས་ནང་ལོགས་གླེང་གཞི་ཡང་ཉུང་བ་ཡོད་རེད། ཨ་ནི་གཞུང་གི་ ད་ད་ལྟ་ང་ཚོ་སྒྲིག་འཛུགས་ཀྱི་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ནའི་སྒྲིག་འཛུགས་ཀྱི་བསམ་བློ་མང་པོ་ཞིག་བཏང་བསྡད་ཀྱི་ཡོད་རེད། ང་ཚོ་ད་གཉིད་ཁུག་པའི་སྐབས་ལ་ད་རྨི་ལམ་ནང་ལ་བཏང་མ་བཏང་འདྲ་ཞིག་རེད་མ་གཏོགས་ཅིག་གཞན་པ་མིག་གདངས་པའི་དུས་ཚོད་ཚང་མ་ལོག་ལ་བསམ་བློ་བཏང་བསྡད་ཀྱི་ཡོད་རེད། ད་དེ་ག་རང་བསམ་བློ་བཏང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁོས་ཀྱི་ཅིག་གྲུབ་འབྲས་འདྲ་པོ་ཅིག་མར་ཐོན་ཡོང་རྗེས་ད་ཡིག་ཆ་འདིའི་ངོ་བོ་འདྲ་པོ་ཅིག་ནས་མར་ཐོན་ཡོང་གི་ཡོད་རེད་པ། ཐོན་ཡོང་དུས་ཙམ་པ་ལ་ཨ་ནི་དེ་ཚོ་ང་ཚོའི་ལས་གཞི་ལག་བསྟར་བྱེད་པའི་སྐབས་ལ་སྒྲིག་འཛུགས་ཀྱི་ནང་ལ་ད་བཀའ་ཤག་རེད། བཀའ་ཤག་གི་འོག་ལས་ཀ་བྱེད་མཁན་མི་500་600་དེ་འདྲ་ཅིག་ཡོད་རེད། ད་ས་གནས་རང་ཁོངས་ནས་བརྩིས་པ་ཡིན་ན་800་900་ཅིག་ཡོད་རེད། བྱས་ཙང་འདི་གའི་འདི་རེད། ད་འདི་གཅིག་པོ་ག་ཚོད་སྙོབ་ཐུབ་ཀྱི་ཐུབ་ཀྱི་མ་རེད། བྱས་ཙང་མི་མང་གི་མཉམ་རུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ། ངས་དཔེ་གཅིག་བཞག་པ་ཡིན་ན་ད་ལྟ་མི་འབོར་གྲངས་བཤེར་དེ་ལབ་པ། མི་འབོར་གྲངས་བཤེར་དེ་ཡིན་པ་ཡིན་ནའི་དེ་ལ་མི་མང་གི་མཐུན་འགྱུར་ཚད་ལྡན་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་ཚད་ལྡན་གྱི་གྲུབ་འབྲས་སྟོན་ཐུབ་ཡོད་མ་རེད་པ། ད་རྒྱ་བལ་འབྲུག་གསུམ་དེ་མར་བཏོན་བཞག་ཡོད། ཡིན་ནའི་ད་ལྟ་ཕྱི་རྒྱལ་ནང་ལོགས་ད་ལྟ་ཡིན་ནའི་ཏག་ཏག་ཐོན་ཐུབ་མ་སོང་། འདི་ཏག་ཏག་ཅིག་མ་ཐོན་བར་དུ་ཅིག་ང་ཚོ་གྲངས་ཀ་སྟོན་གྱི་མེད་ཞེས་ལབ་ཀྱི་ཡོད། ད་འདི་ལ་མི་མང་གི་མཉམ་རུབ་དགོས་རེད་མ་གཏོགས་གྲངས་ཀ་ལབ་མཁན་དེ་དབུས་ལས་ཁུངས་བཟོ་ཐུབ་ཀྱི་མ་རེད། མི་མང་ནས་ཡར་སྤྲད་དགོས་ཀྱི་རེད་པ། དེ་ནང་བཞིན་བྱས་ནས་ད་མི་མང་གིས་ང་ཚོས་ཅིག་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་པའི་སྐབས་དེ་ལ་མི་མང་གིས་གནང་རོགས་བྱས་པ་ཡིན་ན་ང་ཚོ་ཏག་ཏག་ཅིག་ཚགས་ཚུད། ལས་བྱེད་ཚོ་ཡིན་པ་ཡིན་ནའི་ལས་བྱེད་ཚོ་ལ་འདི་འདྲ་འདི་འདྲ་འདི་འདྲ་ཞིག་གྲ་སྒྲིག་བྱེད་ཤོག་ཨ་ལབ་དུས་ཙམ་པ་ཏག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 ་གྲ་སྒྲིག་བྱས་ནས་འཁྱེར་ཡོང་པ་ཡིན་ན་ང་ཚོ་ལས་ཀ་བྱེད་བདེ་པོ་ཞེ་པོ་ཆགས་འགྲོ་གི་རེད་པ། དེ་ཡིན་དུས་ང་ཚོ་ནང་ཁུལ་གཅིག་སྒྲིལ་ཡོང་ཡ་ལ་མི་མང་གིས་ད་ཁོ་ནུས་པ་སྤུངས་དགོས་ཡ་དེ་གལ་ཆེན་པོ་ཆེ་འདུག་བཞིན་ཆགས་བསྡད་ཀྱི་ཡོད། ད་དེ་ཚང་མ་ད་ག་རང་གི་འོག་ནས་མར་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་སླེབས་པའི་སྐབས་ལ་ད་1959་ཕྱི་ཟླ་3་པའི་ཚེས་31་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་མེད་པ་ཡིན་ན། སྐབས་དེ་དུས་ཙམ་པ་ལ་ཡང་བོད་པ་ཉུང་ཤས་ཅིག་ཀ་ལིམ་པོང་རྡོར་གླིང་ཁུལ་ལ་ཡོད་རེད། འདི་གའི་དེ་ཕར་བོད་ལ་ཕར་ལོག་ཡག་གི་བང་འདྲ་པོ་ཅིག་འགྲིག་བསྡད་པ་དེ་སྔས་མ་མི་རྙིང་པ་ཚོས་གསུང་ཡས་འདུག་བ། ལོ་རྒྱུས་ནང་། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་ག་ཞིག་མེད་དེ་ང་ཚོ་དེ་གཅིག་པུའི་གི་ངོ་བོ་ཐོག་ནས་ཡིན་པ་ཡིན་ནའི་ཐུབ་ཡས་ཅིག་དང་། རྒྱལ་བ་རིན་པོ་ཆེ་འདིའི་དགོངས་པ་དེ་བཙན་བྱོལ་ནང་ལ་སླེབས་པ་ནས་བྱས་ནས་དམངས་གཙོའི་སྒྲིག་འཛུགས་བཙུགས་དགོས་ཡ་དང་། དམངས་གཙོའི་སྒྲིག་འཛུགས་ནང་ལོགས་ལ་ཡང་ཆོལ་ཁ་གསུམ། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི། རྗེས་ལ་བོན་འདུག་ཕྱིན་ནས་ཡང་བཅུག་གནང་ཡ་དེ་གའི་ཚང་མ་ལོ། ཨ་ནི་ཅིག་གི་ང་ཚོ་བོད་པའི་གི་མི་རིགས་ཀྱི་ངོ་བོ། ཆོལ་ཁ་གསུམ་གཅིག་ཏུ་འདུས་པའི་བོད་མི་རིགས་ངོ་བོ་ཟེར་ཡ་ཅིག་བཟོས་གནང་བ་རེད་བ། ད་འདི་བཟོས་གནང་བ་འདི་ང་ཚོ་བོད་ལ་ཡང་སྔས་མ་ཡོད་བསྡད་པའི་གི་ད་ང་རང་ཚོའི་གི་དཔལ་ཡོན་ཟེར་ནའི་རེད། འདི་གའི་འདི་ད་བཙན་བྱོལ་ནང་ལོགས་ལ་ཚུར་ཨ་ནི་ང་ཚོ་ག་འདྲས་བྱས་ནས་བསྐྱར་གསོ་བྱས་ནས་ཨ་ནི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡང་ཕན་ཐོགས་ས་རེད་ཟེར་ཡ་དེ། ད་དང་པོ་དེ་ལ་ཨ་ནི་ཁ་ཐོར་བོད་མི་དེ་གས་དེ་ནི་ད་གཞིས་ཆགས་ཁག་ནང་ཚུར་སྒྲིལ་དགོས་འདུག་ཟེར་ཡ་དེ་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་གི་བསམ་བློ་ག་རེ་བཏང་བ་ཡིན་ནའི་གང་ལྟར་ལས་ཁུངས་ནང་ལ་མི་གཅིག་འཛུལ་བ་དང་དཀའ་ངལ་གཅིག་བཤད་ཡ་ཡོད་རེད་བསམ་གྱི་ཡོད་རེད། ད་དེ་ཡིན་དུས་གཞས་གདངས་དབྱངས་འགོ་བཙུགས་པ་ནས་ལམ་སང་ཐབས་ཤེས་དེ་ཐབས་ལམ་དེ་བཙལ་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་ཅིག་གདོང་ལེན་ག་རེ་འདུག་བྱེད་དགོས་ཡ་དེ་དེ་གོ་བ་ག་འདྲའི་ངོས་འཛིན་བྱེད་དགོས་ཀྱི་འདུག་ཟེར་ཡ་དང་། དཀའ་རྙོག་ག་རེ་ཡོད་པ་དེ་གའི་ཐབས་ལམ་འཚོལ་དགོས་ཡ་དེ་གའི་དེ་ཁོ་ཚད་དང་ལྡན་པ་བྱས་ནས་ཁྲིམས་དང་སྒྲིག་གཞི་གཞི་ལ་བཞག་པའི་ཐོག་ནས་བྱེད་དགོས་ཡ་གི་གནད་འགག་འདྲ་བོ་ཅིག་འདུག་ཕྱིན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཐོག་མ་འདུག་ཕྱིན་ལྟ་བསྡད་པའི་སྐབས་ལ་གཞིས་ཆགས་སྔས་མ་རུབ་སྡོད་གཞིས་ཆགས་ད་རུབ་རུབ་བྱས་ནས་བོད་པ་དེ་གའི་བསྡད་བསྡད་པའི་གི་གཞིས་ཆགས་དེ་ཚོ་ནང་ལོགས་ལ་ད་གཞོན་སྐྱེས་ཚོ་ཕར་ཐོན་འགྲོ་གི་ཡོད་རེད། ག་རེ་ཟེར་ན་དེང་དུས་ཀྱི་སློབ་སྦྱོང་རག་གི་ཡོད་རེད། དེང་དུས་ཀྱི་སློབ་སྦྱོང་དང་མཚུངས་པའི་གི་ང་ཚོ་གཞིས་ཆགས་ཁག་ནང་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད། ཨ་ནི། ཟིན་ད་གཙོ་བོ་རྒྱུ་མཚན་དེ་ལ་བརྟེན་ནས་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ད་བྱང་ཨ་རི་ཡིན་ནའི་རེད། ཡོ་རོབ་ཡིན་ནའི་རེད། རྒྱ་གར་གྱི་གྲོང་ཁྱེར་དང་དེ་འདྲའི་ནང་ལ་ཡིན་པ་ཡིན་ནའི་རེད། ལུང་པ་གཞན་པ་ཚོ་ནང་ལ་ཡིན་པ་ཡིན་དེ་འདྲ་བཞིན་ཐོན་འགྲོ་གི་ཡོད་རེད། ད་འདི་གིས་མ་འོངས་པ་ང་ཚོ་གཞིས་ཆགས་དེ་གའི་གནས་ས་རེད་གནས་ས་མ་རེད་ཟེར་སྐད་ཆ་དེ་ལོ་བཅུ་ཕྲག་གཅིག་གཉིས་ཤིག་ནང་འགྲོ་བསྡད་ཡོད་རེད། ཡིན་ནའི་ད་དེ་སེལ་ཐབས་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་ད་དེ་དཀའ་ངལ་དེ་ཡོད་པ་དེ་མཐོང་བསྡད་ཀྱི་ཡོད་རེད་བ། མཐོང་བསྡད་ཀྱི་ཡོད་རེད། ད་དེ་སེལ་ཐབས་ག་འདྲ་བྱེད་དགོས་རེད་ཟེར་ཡ་གི་བསམ་བློ་གཅིག་བཏང་དགོས་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས། འདས་པའི་ལོ་30་40་ནང་ལ་བོད་ནས་ཡོང་བཞག་པ་ད་མང་པོ་ཅིག་ལ་ཡང་སྡོད་ཁང་མེད་པ་དང་དེ་འདྲའི་གི་དཀའ་ངལ་ཅིག་གསུངས་བསྡད་ཀྱི་ཡོད་རེད། ཁག་ཅིག་ལ་བཀའ་ཤག་སྐབས་སྔ་མས་གནང་ཐུབ་པ་རེད། ཁག་ཅིག་ལ་རག་རྒྱུ་ལྷག་བསྡད་ཡོད་རེད། ད་འདི་གའི་དེ་སྤྱི་སྙོམས་དྲང་བདེན་ངོ་བོ་ཐོག་ནས་ང་ཚོ་ཐོ་གཞུང་ཆ་ཚང་ཞིག་ཡར་བསྡུས་བྱས། འདི་གའི་དེ་མར་གཞིས་ཆགས་ཆེ་ཁག་ནང་ལ་མར་སྤོ་རོགས་བྱས་པ་ཡིན་ན། ཨ་ནི་ང་ཚོ་རུབ་སྡོད་གཞིས་ཆགས་ཚོ་ཡང་བསྐྱར་བསྐྱར་གསོ་བྱེད་ཐུབ་ཡ། དེ་འདྲའི་བསྐྱར་གསོ་བྱེད་ཐུབ་པའི་བརྒྱུད་ནས་ཨ་ནི་སློབ་གྲྭ་དེ་ཚོ་གནས་ཐུབ་ཡ། དགོན་སྡེ་ཚོ་གནས་ཐུབ་ཡ། རིག་གཞུང་ལྟེ་གནས་ཚོ་གནས་ཐུབ་ཡ། ཨ་ནི་བོད་པའི་ཅིག་ལག་ཤེས་ཡིན་ནའི་རེད། ད་གང་ལྟར་གཞན་པ་ག་རེ་ཡིན་པ་ཡིན་ནའི་དེ་གའི་ཚང་མ་གནས་ཐུབ་པ་ཡིན་ན་ཨ་ནི་ང་ཚོ་བོད་པའི་འཐབ་རྩོད་གནས་ཐུབ་ཀྱི་ཡོད་རེད། གལ་སྲིད་འདི་འཐོར་བཤིག་འདི་ཕྱིན་པ་ཡིན་ན་ཨ་ནི་བོད་པའི་འཐབ་རྩོད་ཁོ་རང་གནས་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས། ཕུགས་ཀྱི་དམིགས་ཡུལ་འདི་བོད་པའི་འཐབ་རྩོད་འདི་ད་ང་ཚོ་རེ་བ་བཟང་ས་ནས་བརྒྱབ་ཟིན་ནས་བོད་ལ་ཕར་ལོག་ཐུབ་ཡག་གི་རེ་བ་གང་མགྱོགས་མགྱོགས་བརྒྱབ་དགོས་པ་རེད། ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱེད་ཟེར་བ་ནང་བཞིན་བྱས་ནས་ད་ལྟ་ང་ཚོ་འདི་གའི་འདི་རུབ་སྡོད་ཀྱི་སྤྱི་ཚོགས་འདི་ཇི་ཙམ་ཅིག་གིས་ ཡུན་རིང་ང་གནས་པ་ཡིན་ནའི་དེ་ཙམ་ཅིག་གིས་བོད་པའི་འཐབ་རྩོད་གནས་ཐུབ་ཡས་ལ་ཡ་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཕུགས་ཀྱི་དམིགས་ཡུལ་འདི་ཟིན། དེ་ནས་དུས་རིང་གི་དམིགས་ཡུལ་འདི་ཨ་ནི་གཞིས་ཆགས་ཁོ་རང་ཅིག་གནས་ཐུབ་ཡ། མི་མང་འཚོ་ཐུབ་ཡ། འཕྲལ་སེལ་གྱི་དམིགས་ཡུལ་འདི་སྡོད་ཁང་མེད་མཁན་དེ་ག་དེ་ལ་སྡོད་ཁང་སྒྲུབ་ཐུབ་ཡ། འདུག་བྱས་རྗེས་ད་དེ་ལས་སླ་པོ་ཡོད་མ་རེད། ཁོ་དངུལ་མང་པོ་ཅིག་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཐབས་ཤེས་བྱས་པ་ལ་ཡིན་ནའི་ད་མི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་རེད། ལྷ་ཆོས་སྐྱོང་སྲུང་མའི་ཚོགས་གྲོགས་འཕྲིན་ལས་དེ་འདྲས་ཡོད་ཟེར་ནས་བཀའ་གནང་གི་ཡོད་རེད། དེ་ཡིན་དུས་ད་སྒྲུབ་ཡ་གི་རེ་བ་གས་ཤུགས་ཆེན་པོ་བརྒྱབ་བསྡད་ཀྱི་ཡོད། ད་ཁོ་རོགས་དངུལ་ཡོད་པ་ཡིན་ན་ནི་ང་ཚོ་ཆ་ཚང་ཕུལ་ཐུབ་ཀྱི་རེད། རོགས་དངུལ་མ་རག་པ་ཡིན་ན་ནི་མི་རང་བཞིན་དཀའ་ངལ་འཕྲད་ཀྱི་རེད་བ། དེ་ཁོ་ང་ཚོ་གནམ་ནས་མར་རྫུ་འཕྲུལ་སྟོན་བྱས་ནས་ཡང་དེ་འདྲ་ནི་གལ་ཡོད་མ་རེད། དེ་ཡིན་དུས་འདི་ཅིག་གལ་ཆེན་པོ། ད་འདི་དང་འབྲེལ་ནས་ང་ཚོ་གནད་དོན་གཞན་པ་དེ་འདྲའི་མང་པོ་སླེབས་ཀྱི་ཡོད་རེད། ཡིན་ནའི་ད་ཆོས་སྡེ་དང་ད་ལྟ་ཅིག་ཆོས་ཚོགས་ཁག་དེ་ག་དེ་རྒྱུན་ལྡན་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆོས་ཚོགས་ཁག་ཟེར་དུས་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཆེན་པོ་བཞི་དང་ཇོ་ནང་གཡུང་དྲུང་བོན་བཅས་པའི་གི་ད་ཆོས་ཚོགས་ཁག་དེ་ག་ཚང་མ་ལོག་ལ་གོ་དགོས་ཀྱི་རེད། ཆོས་སྡེ་དེ་ག་དེ་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་ནང་གནས་བསྡད་པའི་གི་ཆོས་སྡེ་ཁག་དེ་ཚོ་ད་ཆོས་རིག་ལས་ཁུངས་གཅིག་པུ་འོག་ལ་ཡང་དགོན་སྡེ་ཁག་268ཞིག་བྱས། དེའི་ནང་ལོགས་ལ་དགེ་འདུན་པ་ཞལ་གྲངས་དགེ་འདུན་དང་བཙུན་མ་སྔགས་པ་བཅས་པའི་གི་ཞལ་གྲངས་1041ལྷག་ཞིག་བྱས། དེའི་ནང་ལོགས་ནས་བརྒྱ་ཆ་66དེ་ད་ཧི་མ་ལ་ཡ་རྒྱ་གར་ཧི་མ་ལ་ཡ་དང་ཨ་ནི་འབྲུག་དང་བལ་པོ་འདུག་བྱས་བྱས། མི་གྲངས་བརྩིས་པ་ཡིན་ན་2027་28ཅིག་དེ་ནས་ཆགས་བསྡད་ཀྱི་ཡོད་རེད། བརྒྱ་ཆ་33ཅིག་བོད་པ་རེད། དེ་འདི་13000ཞིག་ཆགས་ཀྱི་མེད་འགྲོ། བོད་པ་རང་འདུག་བྱས། བརྒྱ་ཆ་1དེ་ད་སོག་པོ་དང་མི་རིགས་གཞན་པ་ཆགས་བྱས། གང་ལྟར་ང་ཚོ་བཙན་བྱོལ་བ་ཡིན་པ་ཡིན་ནའི་ང་ཚོ་རང་བཙན་ཡོད་མཁན་གྱི་ལུང་པ་ད་རྒྱ་གར་དང་བལ་ཡུལ་དང་འབྲུག་དང་སོག་པོ་ལ་སོགས་པའི་གི་དེ་ཚོའི་གི་ཨུ་རུ་སུ་དང་དེ་ཚོའི་གི་སྤུ་གུ་ཚོ་ལ་ང་ཚོའི་གི་སློབ་གཉེར་བྱེད་ཡ་དང་དེ་འདྲའི་གི་མཐུན་རྐྱེན་ཆ་ཚང་ཅིག་སྦྱར་ཐུབ་ཀྱི་ཡོད་རེད། ད་དེའི་ཐོག་ལ་ནི་བོད་པའི་སློབ་གྲྭ་ཚོ་ནང་ལ་རྒྱ་གར་ཡུལ་མི་དང་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་པ་6000ལྷག་ཞིག་ཡོད་རེད། དེ་ཡིན་དུས་ང་ཚོའི་གི་ཚུར་རོགས་རམ་ཞུ་གི་ཡོད་རེད། ཕར་ཕུལ་ཡ་དེ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཆོས་སྡེ་ཁག་དེ་ག་དེ་མ་འོངས་པ་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན། ད་ད་ལྟ་བར་དུ་བོད་པའི་གི་རྒན་པ་ཚོས་གི་ད་སྐུ་ལས་སྐྱོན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 ་བྱས་ག་ད་འདུག་བྱས་ནས་ད་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཆོས་སྡེ་མང་པོ་ཞེ་པོ་ཅིག་སླར་གསོ་བྱེད་ཐུབ་བྱུང་ཡོད་རེད། ད་འདི་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན་ད་མ་འོངས་པ་སྔོན་མ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས་ད་མ་འོངས་པའི་བོད་བརྒྱུད་ནང་བསྟན་གྱི་བསྟན་པ་འཛིན་མཁན་ད་ཧི་མ་ལ་ཡ་ལ་ཐུག་བསྡད་ཡོད་ད་ཞེས་གསུངས་པ་ནང་བཞིན་ད་ཧི་མ་ལ་ཡའི་མི་རིགས་ཚོ་ཡིན་པ་ཡིན་ནའི་དགོན་པ་ཆེན་པོ་ཚོ་ལས་སླ་པོ་སྐྱོང་ཡ་ལས་སླ་པོ་ཡོད་མ་རེད། ཉི་མ་རེ་རེ་མི་5000་6000ལ་ཞལ་ལག་རྒྱག་ཡ་གཅིག་པོ་འགྲོ་སོང་ག་ཚོད་འགྲོ་དགོས་རེད། ད་དེ་ཚོ་ང་ཚོ་བོད་མི་སྒྲིག་འཛུགས་རོགས་པ་བྱེད་དགོས་ཀྱི་ཡོད་མ་རེད། དགོན་པ་སོ་སོ་སོས་ཀྱིས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ཁོང་ཚོ་གནང་བསྡད་པའི་ཐོག་ལ་ཡང་ང་ཚོ་འདི་ལ་འགལ་རྐྱེན་འདྲ་བོ་དང་མ་འོངས་པར་གནས་ཐུབ་མ་ཐུབ་ཀྱི་གནས་སྟངས་དེ་ཆགས་ཀྱི་ཡོད་ན་འདི་ལ་ཡང་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདིའི་སྒང་ལ་ཐབས་ལམ་གཅིག་དེ་ཨ་ནི་ཧི་མ་ཅལ་གྱི་མངའ་སྡེ་གཞུང་ཚོ་ཏོག་ཙམ་ཅིག་འབྲེལ་བ་བྱས་བྱས་དེ་ཚོའི་ནང་ལོགས་ལ་ཡང་ཆ་ཤས་ཤིག་བླངས་ཐུབ་པ་ཡིན་ན་རྒྱུན་གནས་ཐུབ་ཡ་ལ་ཕན་ས་རེད་ཟེར་ནས། འདིས་ང་ཚོ་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱས་ལ་རང་བཞིན་ཕན་ཐོགས་འགྲོ་གི་ཡོད་རེད་པ། འདུག་སེ་རེད། ཨ་ནི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་དགོས་ཡ་དེ་ང་རང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་ད་ཐད་ཀར་འབྲེལ་བ་ཡོད་བསྡད་པ། ད་འདི་ད་ལྟའི་གི་ང་ཚོ་ད་སློབ་ཕྲུག་གྲངས་ཉུང་རུ་འགྲོ་གི་ཡོད་པ། 2012ལ་12000ཡོད་པ་ནས་2021ལ་9700ཆགས་བསྡད་པ་འདིའི་གི་གནས་བབ་འདི་གའི་འདི་ལ་ཡང་ཞིབ་འཇུག་བྱས་ནས། དེ་དང་ད་ད་ལྟ་ལོ་རེ་རེ་རེ་ལ་སྤུ་གུ་གསར་པ་ག་ཚོད་སྐྱེ་གི་འདུག་ད་ལོ་སྤུ་གུ་ལོ་དང་པོ་ཆགས་བསྡད་པ་འདི་གའི་ཚང་མ་ད་ལོ་5གི་རྗེས་ལ་འཛིན་གྲྭ་དང་པོ་སླེབས་འགྲོ་གི་རེད། འདུག་འདུག་འདུག་བཞིན་རྩིས་བརྒྱབ་བྱས་མ་འོངས་པ་ང་ཚོ་སློབ་ཕྲུག་གྲངས་ག་འདྲ་ཆགས་ས་རེད། དེ་ཚོ་ལ་ལྟ་ནས་ཨ་ནི་སློབ་གྲྭའི་སྡེ་ཁག་སོ་སོ་བོད་ཕྲུག་ཁྱིམ་སྡེ་རྡ་ས་ཡིན་ནའི་རེད། ཧོམ་སི་ཡིན་ནའི་རེད། སམ་བྷོ་ཊ་ཡིན་པ་ཡིན་ནའི་རེད། ད་ཚུར་རིམ་པས་རིམ་པས་ཀྱི་ཚུར་ཟླ་སྒྲིལ་བྱས་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་འཛིན་སྐྱོང་གི་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བྱས་ཡང་ཨབ་སུ་མ་བསྡུ་ཡ་གི་ཉེན་ཁ་དེ་ཡོད་ཡོད་པ་བཟོ་འདྲ་ཅིག་རེད། ད་འདིའི་སྒང་ལ་གཞི་རིམ་ཤེས་ཡོན་སྲིད་བྱུས་དེ་ང་ཚོ་མུ་མཐུད་ནས་ག་ཚོད་ཐུབ་ཐུབ་བར་དུ་ཅིག་ལག་བསྟར་བྱེད་མ་འགྲོ་བ་ཡིན་ན་ད་བོད་ནང་ལོགས་ལ་བོད་པའི་མི་རིགས་ངོ་བོ་ཁོ་རང་རྩ་མེད་བཏང་གི་ཡོད་རེད་བ། ད་དེ་ང་ཚོ་དེའི་ཡོད་མཁན་དེ་གས་དེ་གས་ཅིག་ཧུར་ཐག་འབད་ཐག་ཅིག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ད་དཀའ་ངལ་ཆེན་པོ་ཞིག་འཕྲད་ཡ་ཡིན་པ་རེད། ཨ་ནི་བོད་ལ་རྒྱ་མིས་དེ་འདྲ་བྱེད་ཀྱི་འདུག་ལབ་ས་ཁོ་རང་མི་འདུག་བ། ང་རང་ཚོ་དེ་རང་དབང་ཡོད་ནས་སློབ་སྦྱོང་མ་བྱས་པ་ཡིན་ན། དེ་ཡིན་དུས་ཙམ་པ་ལ་དེ་ངེས་པར་དུ་བྱེད་དགོས་ཀྱི་རེད། ད་གཞི་རིམ་ཤེས་ཡོན་སྲིད་བྱུས་དེ་རྒྱུན་སྐྱོང་ལག་བསྟར་བྱས་རེད། ཨ་ནི་ཅིག་བོད་མིའི་གི་ཤེས་ཡོན་སློབ་གསོ་འདྲ་བོ་ཕྱིན་པ་ཡིན་ནའི་ཁོ་གི་བོད་མིའི་གི་བཟང་སྤྱོད་དང་ད་ད་ལྟ་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སི་ལར་ནིང་དང་དེ་འདྲའི་མང་པོ་ཅིག་ཡར་སླེབས་ཡོང་གི་ཡོད་རེད་བ། དེ་ཚོའི་གི་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་དེ་ཅིག་ཤུགས་ཆེ་རུ་བཏང་ཡ་རེད། ཨ་ནི་སློབ་གྲྭ་ཟླ་སྒྲིལ་བྱེད་ཡ་ཚོ་གི་དངོས་ཡོད་གནས་སྟངས་དང་མཐུན་པའི་གི་ཐོག་ནས་ད་ལྟ་ཉེ་ཆར་ཕ་གིར་མ་ན་ལི་ཕྱིན་པ་རེད། ཁང་པ་ནི་ཆེ་ཐག་ཆོད་ཡོད་རེད། ང་ཚོ་འཛིན་ཁང་མང་པོ་བརྒྱབ་ཡོད་རེད། ག་ཟེར་ན་བར་སྐབས་ཅིག་སྤུ་གུ་མང་པོ་ཡོད་རེད། ད་ད་ལྟ་སྤུ་གུ་39མ་གཏོགས་ཡོད་མ་རེད། ས་གནས་གཞན་པ་ཚོ་གནས་སྟངས་ངས་མང་པོ་ཞུས་ཟིན་པ་ཡིན། ད་ས་འབྲིང་ང་འབྲིང་ང་ཚོ་ལ་འཛིན་གྲྭ་རེ་རེ་སྤུ་གུ་བཞི་ལྔ་བཞི་ལྔ་དེ་མ་གཏོགས་ཡོད་མ་རེད། ཕ་གིའི་ སྤུ་གུ་39ནང་ལོགས་ནས་ཕལ་ཆེར་ཧི་མ་ལ་ཡ་10ཞིག་རེད། ད་ལྟ་སྔོན་འགྲོ་དེ་འཛིན་གྲྭ་དང་པོའི་སྔོན་གྱི་ད་ལོ་རིམ་གསུམ་འདི་ནང་ལོགས་ལ་སྤུ་གུ་21འདུག་དེ་ནང་ནས་དགུ་ཧི་མ་ལ་ཡན་རེད། དེ་ཡིན་དུས་ད་ཕྲུ་གུ་གྲངས་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་པའི་གནས་སྟངས་ཀྱི་འོག་ནས་ཨ་ནི་ཕ་མ་ཚོ་ཡིན་པ་ཡིན་ནའི་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གིས་བོད་པ་མི་ཚང་10་10་10་15དེ་འདྲས་དེ་རེ་རེ་རེ་སློབ་གྲྭ་བཙུགས་ཡོད་ཟེར་ན་འདི་ཡོང་ཡ་ཁོ་རང་ཡོད་མ་རེད། སོ་སོའི་སྒེར་གྱི་བསམ་བློ་བཏང་དགོས་རེད་དེ་ཁྱོན་ཡོངས་སྤྱི་པའི་གི་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞིག་རེད་ཞེས་ནས་དེ་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་ད་བོད་སྐད་སློབ་གཉེར་བྱེད་ཡ་འདྲ་བོ་དེ་འདྲ་ཡིན་ན་དམིགས་བསལ་གྱི་དེ་སྒང་ལ་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་འདུག་གཟའ་མཇུག་སློབ་གྲྭ་ཚོ་ཡིན་པ་ཡིན་ནའི་རེད། དགོན་སྡེ་ཁག་ཚོ་ཡིན་པ་ཡིན་ནའི་རེད། གཞན་པ་ཚོ་ལ་ཡང་སློབ་དེབ་ཐད་ཀར་དགོས་ཀྱི་འདུག་ཟེར་ན་ང་ཚོ་ཤེས་རིག་ལས་ཁུངས་ལ་སློབ་དེབ་མང་ཙམ་པར་བརྒྱབ་ནས་བཞག་ཤོག་ག་དུས་ནས་ཕུལ་ཆོག་ཆོག་བྱས་རྗེས་ཡང་ཞེ་པོ་ཞེ་པོ་མང་པོ་བརྒྱབ། ཡང་འགྱུར་བ་འགྲོ་དུས་ཙམ་པར་བེད་སྤྱོད་མེད་པ་ཆགས་ན་ཆོ་ཡོད་མ་རེད་པ། དེ་འདྲ་མ་ཡིན་པའི་གི་ད་ཅིག་ག་ཚོད་ཡིན་ནའི་མཁོ་སྤྲོད་བྱེད་ཐུབ་ཡ། དེ་དང་ཨ་ནི་ཆོས་རིག་གི་བརྒྱུད་ནས་ད་བོད་པའི་གི་ལག་རྩལ་རེད། ད་ནང་བཞིན་ཅིག་གི་ད་སྒྱུ་རྩལ་རིག་རྩལ་ག་རེ་ཡིན་པ་ཡིན་ནའི་དེ་གའི་སྒང་ལ་ད་ལྟ་ང་ཚོ་ཤུགས་ཤིག་བརྒྱབ་བྱས་ཨ་ནི་ད་ལོ་ཁ་ཤས་ཅིག་ཕྱིན་པ་རེད། ཁོང་ཚོ་ལ་ཡང་ཅིག་ང་ཚོ་གསོ་སྐྱོང་བྱེད་ཡ་དང་དེ་འདྲའི་གི་མཐུན་རྐྱེན་འདྲ་བོ་ག་རེ་སྦྱར་ཡ་འདུག་སོ་སོའི་གི་ལག་རྩལ་དང་རིག་རྩལ་ལ་དཔག་པའི་གི་ཡང་ཉམས་ཞིབ་ཡིན་ནའི་ག་རེ་ལ་དཔག་པའི་གི་བུ་མོ་གཉིས་གཉིས་ཕྱེད་ཀ་གསུམ་ཟེར་ནས་ཕྱིན་ནས། ད་ཟླ་ཉིན་ད་ལོ་བྱས་འདུག་བྱས་ནས་ཡང་ལོ་ཁ་ཤས་ཤིག་རིང་ལ་ང་ཚོ་འདི་བྱེད་ཐུབ་ཀྱི་རེད། ད་ཡང་མུ་མཐུད་ནས་རྟག་པར་གསོ་བསྡད་དགོས་རེད་ཟེར་ན་ཁག་པོ་ཞེ་པོ་ཅིག་རེད་བ། འདི་དངོས་གནས་དང་དཔག་པའི་གི་ད་ལྟ་ཚོགས་འདུ་རིམ་པ་མང་པོ་ཞིག་ཚོགས་ཡོད་རེད། འདིའི་གི་སྙན་ཐོ་འདི་གས་དེ་ད་ལྟ་ང་ཚོ་ཕྱོགས་སྒྲིག་བྱས་བསྡད་ཡོད། དེ་ཆོས་རིག་ལས་ཁུངས་ནང་དེའི་སྙན་ཐོ་དེ་ལ་གཞི་བཞག་ནས་ནི་མ་འོངས་པ་སྲིད་བྱུས་ག་འདྲས་སེམས་དགོས་ཀྱི་འདུག་དེ་བྱས་ནས་ལྟ་ཡ་རེད། ད་དེ་ནས་ད་ལྟ་གསུམ་པ་འདི་ང་ཚོ་འདི་སྤྱི་ཚོགས་བདེ་དོན་ནང་ལོགས་ནས་གསུམ་པ་འདི་ད་ཉམས་དམན་ཅིག་འཁོས་ཞན་འདི་གས་འདི་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་འདི་གས་ཚང་མ་ལོག་ཚུད་དགོས་ཀྱི་ཡོད་རེད། ད་ཕོ་མོ་ཟེར་ཡ་དེ་གཅིག་རེད་དེ་ཕོ་མོ་གི་དབྱེ་བ་ལས་མང་ཞིག་དབང་པོ་དང་ལུས་སེམས་གཉིས་ཀྱི་ཐོག་ནས་དཀའ་ངལ་འཕྲད་བསྡད་མཁན་དང་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་འདི་གས་ཚང་མ་ལོག་ང་ཚོ་ལྟ་རྟོག་ཅིག་ཚད་དང་ལྡན་པ་ཅིག་མ་བྱུང་བ་ཡིན་ན་ཨ་ནི་སྤྱི་ཚོགས་ཀྱི་གནས་ཚད་དེ་མང་པོ་ཅིག་འདི་ནས་བཏོན་ཡོང་གི་རེད་བ། ཕྱུག་པོ་ལ་ང་དེ་ཡོང་སྲིད་ཀྱི་རེད་བ། ཡིན་ནའི་སྐྱོ་པོ་ག་ཚོད་འགྲོ་མི་འདུག་སྐྱོ་པོ་ཉུང་དུ་ག་ཚོད་འགྲོ་འདུག་མི་འདུག་སྐྱོ་པོ་མང་དུ་ག་ཚོད་འགྲོ་འདུག་མི་འདུག་དེ་གི་སྤྱི་ཚོགས་ཡར་རྒྱས་འགྲོ་དང་ཨ་ནི་མར་བབས་འགྲོ་གི་འདུག་པས། འདི་གི་ཚད་འཇལ་ས་འདྲ་པོ་དེ་དེ་ནས་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་འདི་གས་དེ་ང་ཚོ་ཡིན་གཅིག་མིན་གཅིག་གི་ཅིག་དཔེར་ན་ད་ལྟ་ནང་སྲིད་བརྒྱུད་ནས་རྒན་འཁོགས་ཚོ་ལ་ད་རྒན་གསོ་ཁང་ཚང་མ་ལོག་ལྟ་སྐྱོང་བྱས་ཡིན་ནའི་འདྲ་འདུག་འདི་གས་དེ་ཚད་ལྡན་ཅན་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གྲོང་སྡེ་གཞིས་ཆགས་སོ་སོ་སོ་ནང་བསྡད་བསྡད་མཁན་ཡིན་པ་ཡིན་ནའི་ད་གང་ལྟར་ཉམ་ཐག་གི་ཞིབ་འཇུག་དེ་དུས་ཚོད་ག་ཚོད་བཏང་དགོས་བྱུང་ནས་བཏང་། ལས་བྱེད་ཐོག་བཏང་བྱས་ད་ཡིན་ཆ་ཚང་ཅིག་སྐོར་ར་རྒྱག་ཚར་བ་རེད། ད་བལ་ཡུལ་ག་ཅིག་སླེབས་རྒྱུ་ལྷག་བསྡད་ཡོད་མ་གཏོགས་ཅིག་གི་དེ་བཞིན་ད་འཁོས་དམན་དང་རྒན་རྒོན་དང་བདག་སྐྱོང་མེད་བསྡད་མཁན་དེ་ཚོ་ཕྲན་ཁ་དེ་ལ་ང་ཚོ་ཚད་ལྡན་ལྟ་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ལབ་བསྡད་ཀྱི་ཡོད། འདི་གཅིག་བྱས། ཨ་ནི་བུད་མེད་ཡིན་པ་ཡིན་ནའི་ད་ང་ཚོ་སྤྱི་ཚོགས་གཞན་པ་ཡང་ཕོ་མོ་ཁྱད་པར་ཤུགས་ཆེན་པོ་ཡོད་བསྡད་མཁན་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་བསྡུར་བ་ཡིན་ན་ང་ཚོ་ཏོག་ཙམ་དྲག་གི་རེད་བསམ་གྱི་འདུག་ད་ཡང་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་དེ་ནང་བཞིན་ཅིག་གི་ཚད་འདྲ་པོ་ཅིག་ལ་ང་ཚོ་སླེབས་ཐུབ་ཡོད་མ་རེད། དེ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་ཡང་ཕོ་དང་མོ་གི་ཐོབ་ཐང་གི་ཐོག་ནས་ཁྱད་པར་ད་ཏན་ཏན་ཡོད་རེད། དེ་ཡིན་ནའི་དེ་ཙམ་ཅིག་གི་མེད་པ་རེད། དེ་ཡིན་ནའི་ད་དུང་ག་ཚོད་ཐུབ་ཐུབ་ཅིག་གི་ཁོད་སྙོམས་པོ་ཡོང་ཡག་གི་ཆེད་དུ་ང་སྲིད་སྐྱོང་གི་ངོ་བོ་ཐོག་ནས་འདྲ་བོ་ཕྱིན་པ་ཡིན་ནའི། བུད་མེད་ཀྱི་ནུས་སྟོབས་ཟེར་ཡ་དེ་གོ་སྐབས་ག་ཚོད་ཡོད་མེད་ལ་དེ་རག་ལས་ཀྱི་རེད་ཟེར་ནས། ཨ་ནི་གོ་སྐབས་ཡོད་བཞིན་དུ་བུད་མེད་ཀྱིས་མཉམ་ཞུགས་མ་བྱས་པ་དང་ཡང་མིན་ན་མཉམ་ཞུགས་བྱས་ནས་ནུས་པ་བཏོན་མ་ཐུབ་པ་ཡིན་ན་དེ་སོ་སོ་སོའི་གི་ཞན་ཆ་རེད་མ་གཏོགས་ཅིག་གི་གཞན་པ་ལ་ད་ཁ་བཏགས་ས་གང་ཡང་ཡོད་མ་རེད་བ། བྱས་ཙང་གོ་སྐབས་ཁོ་རང་མེད་པ་ཡིན་ན་ཨ་ནི་བུད་མེད་ཀྱི་དཔེར་ན་ནུས་པ་ཏོག་ཙམ་ཡོད་པ་ཡིན་ནའི་སྟོན་ས་སྡིངས་ཆ་རག་གི་མི་འདུག་བ། དེ་ཡིན་ཙང་འདི་གལ་ཆེན་པོ་བརྩིས་བྱས། གོ་སྐབས་ག་འདྲ་ཕུལ་དགོས་འདུག་དེ་ནང་བཞིན་དཔལ་འབྱོར་ལས་ཁུངས་འོག་ལ་ད་ལྟ་བུད་མེད་ཀྱི་ནུས་སྟོབས་ཚན་པ་ཅིག་ཡོད་རེད། དེ་ཚོའི་གི་ཚན་པ་ཚོའི་བརྒྱུད་ནས་ཨ་ནི་ཡང་ཅིག་བུད་མེད་ཚོ་ལ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཡང་རོགས་རམ་བྱེད་དགོས་ཡ་དང་ཅིག་གི་དཀའ་ངལ་འདྲ་པོ་དེ་འདྲ་དང་ཅིག་དེང་སང་ཡང་ད་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་གདུག་རྩུབ་བྱེད་ཡ་དེ་འདྲ་མང་པོ་བྱུང་། དེ་ཚོར་རོགས་པ་བྱེད་ཡ། ཡང་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ད་འགན་མཉམ་འཁུར་བྱེད་རོགས་བྱེད། ཁོ་དེ་བ་གཞིས་ཆགས་ལ་བསྡད་དུས་སྤུན་ཀྱག་གསུམ་བཞི་ཅིག་ཕྱི་རྒྱལ་བསྡད་ཕ་ནས་ཚུར་དངུལ་བཏང་བྱས་ཕ་མ་གཅིག་པོ་ལྟ་བསྡད་པ་ལས་དེ་ཡང་ཏོག་ཙམ་ཏོག་ཙམ་མཉམ་དུ་ལས་ཀ་ཡི་འདྲ་པོ་བྱས་པ་ཡི་འདྲ་པོ་བྱས་ན་ཁོ་སྤྱི་ཚོགས་ལ་ཅིག་ཕན་འགྲོ་གི་རེད། དེ་ཡིན་དུས་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུང་ཡ་ཞིག་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་ལས་མེད་ཡོད་མ་རེད་ཟེར། ལས་ཀ་བྱེད་འདོད་མེད་པ་ཡོད་རེད་ཟེར་ནས་དེ་དངོས་ཡོད་འདྲ་བོ་ཅིག་འདུག་ག་རེ་ཟེར་ན་གླ་ཆ་ཆུང་ཆུང་ལ་བོད་པའི་ལས་ཀ་བྱེད་རོགས་བྱེད་ཀྱི་མ་རེད། དེ་ཚོའི་གྲས་ཀ་དེ་ང་རང་ཚོའི་སྤྱི་ཚོགས་དང་གོ་སྐབས་དང་མཐུན་པའི་གི་སློབ་སྦྱོང་དང་ལག་ཤེས་ག་རེ་སྦྱང་ཡ་འདོད་པ་ཡོད་པ་ཡིན་ནའི་ང་ཚོ་མཐུན་རྐྱེན་སྦྱར་ཡ་གི་འདོད་པ་ཡོད། དེ་མར་གཞིས་ཆགས་སོ་སོ་ནང་ལ་མར་སླེབས་བྱས་ཨ་ནི་ཚོང་ལས་ཀྱི་ངོ་བོ་ཐོག་ནས་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་ཞབས་ཞུ་གི་ངོ་བོ་ཐོག་ནས་བྱེད་དགོས་ཀྱི་འདུག་དེ་ཚོ་སྒྲིག་འཛུགས་བཙུགས་ཡས་དང་གཞིས་ཆགས་གཅིག་ད་མི་གང་མང་མང་སླེབས་ཐུབ་ཡས་དང་འདི་འཚོ་ཐུབ་ཡས། སྒང་ལ་ཡང་ལས་གཞི་ག་འདྲ་ཅིག་སྒང་ལ་མཉམ་ཞུགས་བྱས་འདོད་པ་ཡོད་པ་ཡིན་ནའི་མཐུན་རྐྱེན་ང་ཚོ་སྦྱར་ཡག་གི་འདོད་པ་ཡོད་ཞེས་ནས་འདི་ཅིག་ཞུ་བསྡད་ཀྱི་ཡོད། ད་ང་ཚོ་ས་གནས་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་ལ་ཟུར་དུ་ཐུག་ནས་སྐད་ཆ་བཤད་ཀྱི་ཡོད། སྐད་ཆ་བཤད་ཁོ་རང་ཚོ་གིས་དོ་སྣང་ཆེན་པོ་བྱེད་ཀྱི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་ཡང་ཏག་ཏག་ཅིག་སྙོབ་ཐུབ་ཡོད་ན་མེད་ན་བསམ་ཡག་གི་བསམ་བློ་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་ད་བྱས་ཙང་ང་ཚོས་མང་ག་ཚོད་ཐུབ་ཐུབ་ཅིག་སྙོབ་ཡག་དང་ཐེངས་མ་གཅིག་སྙོབ་པ་གཅིག་པོ་མ་ཡིན་པ་བྱས་བྱས་ད་ལྟ་གཟའ་མཇུག་སློབ་གྲྭ་འདི་ཚོ་བརྒྱུད་ནས་རྒྱ་གར་ཚུར་ཡོང་བྱས་དབྱར་ཁའི་གུང་སེང་སྐབས་ལ་སློབ་སྦྱོང་བྱེད་ཡག་རེད། ཡང་བོད་ཡིག་གི་གཞི་རིམ་དང་མཐོ་རིམ་གྱི་སློབ་སྦྱོང་བྱེད་ཡག་ཚོ་ས་རཱ་ལ་ཡོང་ཡག་དང་ད་དེ་ནང་བཞིན་གྱི་ས་ཆ་གཞན་པ་ཚོ་ལ་ཞུས་ཡོད། གལ་སྲིད་ཁྱེད་རང་ཚོ་ལོ་གཅིག་ནང་ལོགས་ལ་ས་གནས་གཅིག་ནས་གཞོན་སྐྱེས་10་15་ཞིག་མཉམ་རུབ་ཀྱིས་བྱས་ནས་ལས་རིམ་དེ་འདྲ་སྤེལ་ཐུབ་ཀྱི་ཡོད་ན་ག་དུས་ཡིན་ནའི་ལབ་ཤོག་ང་ཚོ་དེ་ལ་གྲ་སྒྲིག་བྱེད་མ་ཐུབ་ཡ་གང་ཡང་ཡོད་མ་རེད་ཟེར་ནས་འདིའི་གི་འབྲེལ་བ་དེ་ཤུགས་ཆེ་རུ་གཏང་དགོས་ཡ། ཨ་ནི་བོད་སྐད་མ་ཤེས་ནས་བོད་པའི་གི་ལ་རྒྱ་དང་ཞེན་ཁོག་དེ་ཡོད་ན་འགྲིག་གི་འདུག་དེ་ད་ག་རང་སྒང་ལ་ལས་ཀ་བྱས་བཞག་པ་ཡིན་ན་སོ་སོ་སོའི་ནུས་པ་མི་འདྲ་མི་འདྲ་ཡོད་རེད། བོད་སྐད་ཤེས་ཀྱི་ཡོད་ནའི་བོད་སྤྱི་པའི་སྒང་ལ་ལས་ཀ་སྣེ་གཅིག་མ་བྱས་པ་ཡིན་ན་དེའི་ཕན་ཐོགས་ཞེ་དྲག་ཞེ་དྲག་ད་ག་རེ་ཟེར་བོད་སྐད་སྲུང་སྐྱོབ་ལ་ཕན་གྱི་ཡོད་རེད། དེ་ཡིན་ནའི་ཆབ་སྲིད་ཀྱི་ནུས་པ་སྒང་ལ་ཡང་ཕན་ཐོགས་ཡ་གང་ཡང་མི་འདུག་བ། ད་འཕྲོད་བསྟེན་གྱི་ཐོག་ནས་གང་ལྟར་ལུས་སེམས་གཉིས་བདེ་ཐང་མེད་པ་ལ་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་འཕྲོད་བསྟེན་གྱི་ངོས་ནས་ད་ད་ལྟ་ང་ཚོ་ཅིག་དམིགས་སུ་བཀར་ནས་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ཟེར་ཡ་མ་དགོས་བྱས་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ང་ཚོ་ཕྲན་བུ་ཞིག་འགྱུར་བ་ག་འདྲ་ཞིག་གཏང་དགོས་ཀྱི་འདུག་ད་ལྟ་འཕྲོད་བསྟེན་གྱི་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་ཏེ་ཁག་ཅིག་གིས་ང་ལ་དེ་འདྲས་ལབ་མྱོང་། རང་བཙན་ཡོད་མཁན་རྒྱལ་ཁབ་ལས་བོད་མིའི་སྒྲིག་འཛུགས་མང་བ་ཞིག་གི་ད་ཞེས་དེ་འདྲས་ལབ་མྱོང་། ད་ཡིན་ནའི་འདོད་པ་མ་ཁེངས་པ་ཅིག་ག་དུས་ཡིན་ནའི་འདོད་པ་ཁེངས་ཡ་ཡོད་མ་རེད་བ། ཡིན་ནའི་ད་ལྟ་བར་དུ་ད་རོགས་རམ་གནང་མཁན་ཚོ་གིས་གནང་བསྡད་པ་རེད་འདུག་བྱས་བྱས་ད་ལྟ་བར་དུ་ང་ཚོ་འཕྲོད་བསྟེན་གྱི་གནས་བབ་འདི་ཕྱི་ལུགས་དང་བོད་སྨན་གཉིས་ཀ་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྨན་རྩིས་ཁང་ཡིན་ནའི་སྨན་རྩིས་ཁང་རང་གིས་ཡང་ད་ལྟ་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། དེ་ཚོ་ལ་གདོང་ལེན་བྱས་ནས་འགྲོ་དང་འགྲོ་བཞིན་པ་འདྲ་པོ་ཅིག་བྱས་བྱས་ད་འདི་གའི་གསུམ་དེ་སྤྱི་ཚོགས་གོང་བུ་གཅིག་སྒྲིལ་བྱས། ད་དེའི་བརྒྱུད་ནས་བོད་མི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་གོང་འཕེལ་བྱེད་ཡ་བྱས། ཨ་ནི་དེ་ཚོ་སྤྱི་ཚོགས་ནང་ལོགས་ལ་མཐའ་ལ་མ་བུད་པ་བྱས་ནས་ཚང་མ་ཡང་ཚུད་ཐུབ་པ་བྱས། ད་འདི་གའི་འདི་བྱེད་ཡ་འདི་གའི་ཚང་མ་ལོ་འཆར་གཞི་དང་ལྡན་པ་ཐོག་ནས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རྒྱུན་གནས་ཐུབ་པའི་གི་ད་དཔལ་འབྱོར་གྱི་གོ་སྐབས་འདྲ་པོ་ག་རེ་ག་རེ་ཡོང་ས་རེད། དེ་ཚོ་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ག་དུས་ཡིན་ནའི་ག་ཚོད་བར་དུ་ང་ཚོ་སློང་བསྡད་དགོས་རེད། བྱས་ཙང་ལས་གཞི་བཟོ་ཡ་འདྲ་པོ་བྱས་ནས་དཔེ་མཚོན་གཅིག་བཞག་པ་ཡིན་ན། ལོ་མང་པོ་ཅིག་ནས་ང་ཚོ་གསང་སྤྱོད་མང་པོ་ཞིག་བརྒྱབ་བསྡད་ཡོད་ད། ད་ལྟ་ཡིན་ནའི་ཡང་ཅི་ཅི་ཅི་གཞིས་ཆགས་གཅིག་ལ་གྲོང་སྡེ་དེ་འདྲ་གཅིག་ལ་ཁང་ལེན་སྡེ་ཁག་གཅིག་ལ་གསང་སྤྱོད་གཅིག་རྒྱག་དགོས་འདུག་ལབ་ཡ་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ཕྲན་ཁ་འདི་ང་ཚོའི་གི་སྲིད་བྱུས་ཁོ་རང་གཟིམ་སྟངས་མ་འགྲིག་པའི་ཐོག་ནས་ཡོང་གི་ཡོད་རེད་བསམ་གྱི་འདུག་ཐོག་མ་ཉིད་ནས་དཔེར་ན་ད་ལྟའི་གནས་སྐབས་ལ་ཡིན་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་ལ་མངགས་བྱས་ད་ད་ལྟ་བར་དུ་གསང་སྤྱོད་ག་ཚོད་བརྒྱབ་ཚར་རེད། མ་འོངས་པ་གསང་སྤྱོད་རྒྱག་ཡ་ག་ཚོད་ལྷག་འདུག 300་ལྷག་ཡོད་རེད་པས། 600་ལྷག་ཡོད་རེད་པས། 1000་ལྷག་ཡོད་རེད་པས། འདི་ཆ་ཚང་ཞིག་ཧ་གོ་སོང་ན་ད་དེང་སང་གསང་སྤྱོད་འདི་ང་ཚོ་འགྱིག་ཤོག་ནང་བཞིན་རྒྱག་གི་ཡོད་མ་རེད། ད་ལོ་རྒྱབ་ལོ་མཇུག་མ་རེད་འགྲོ་ཡ་དེ་འདྲ་སྐད་ཆ་མ་རེད། ཁོ་རྡོ་དང་ས་ཕག་དང་སི་མེན་གྱིས་རྒྱབ་ཀྱི་ཡོད་དུས་ཚང་མ་ཁོ་ལོ་མང་པོ་འདང་འགྲོ་ཡ་ཅིག་རེད་མ་གཏོགས། དེ་ནས་ད་འདི་གའི་འདི་ཚང་མ་འདི་ཨ་ནི་བང་ཅིག་བསྒྲིགས། ད་ལྷག་མ་ག་ཚོད་འདུག་འདི་ལོ་ག་ཚོད་ནང་ལོགས་ལ་རྒྱབ་ཐུབ་ས་རེད། འདི་བང་ཅིག་བསྒྲིགས་བྱས། ལོ་འདི་གི་རྗེས་ལ་ད་ང་ཚོ་གསང་སྤྱོད་ཆ་ཚང་ཚར་བ་ཡིན་ད་ཟེར་དེ་འདྲ་ཅིག་མཚམས་ཅིག་ལ་སླེབས་དགོས་ཀྱི་ཡོད་རེད་པ། ང་ཚོའི་དེ་མཚམས་ལ་སླེབས་ཡ་ཡོད་མ་རེད་ད། ག་དུས་ནས་ཚར་ཚར་ཚར་ཕྱིན་ཨ་ནི་མཇུག་སྒྲིལ་ཡ་མེད་པའི་གི་གནས་སྟངས་ཅིག་སླེབས་བསྡད་ཀྱི་ཡོད་དུས་ད་འཆར་གཞི་བཀོད་སྟངས་དང་དེ་ཚོ་ཚང་མ་ལ་རག་ལས་ཀྱི་ཡོད་རེད། རོགས་བྱེད་སྟངས་ལ་རག་ལས་ཀྱི་ཡོད་རེད། ཨ་ནི་ལས་གཞི་ལག་བསྟར་བྱེད་པའི་སྐབས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེའི་སྒང་ནས་ད་ལས་གཞི་འདི་གའི་དེ་ཚགས་ཚུད་ཡོང་དགོས་ཀྱི་ཡོད་ན་ཨ་ནི་དཔལ་འབྱོར་གྱི་འགྲོ་ལུགས་དེ་ཚད་ལྡན་ཅིག་བཟོ་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ད་དཔལ་འབྱོར་གྱི་འགྲོ་ལུགས་དེ་རྒྱུན་གནས་ཐུབ་པ་བཟོ་ཡས་ལ་དཔལ་འབྱོར་ལས་ཁུངས་ཀྱི་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ཀྱིས་དཔལ་འབྱོར་ལས་ཁུངས་རང་ལ་ཐད་ཀར་ག་རེ་ཡོང་གི་ཡོད་པ་དང་དེ་ནས་སྔོན་རྩིས་ལ་བཀའ་འཁྲོལ་ག་རེ་སྤྲད་ཀྱི་ཡོད་པ་དང་འགྲོ་སོང་ག་རེ་འགྲོ་གི་ཡོད་པ་དེ་གའི་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་མཁྱེན་གྱི་ཡོད་རེད། དེ་མ་གཏོགས་ཅིག་གིས་དཔལ་འབྱོར་ལས་ཁུངས་ཀྱིས་གཞན་པ་ཤེས་ཀྱི་ཡོད་མ་རེད། ལྷན་ཁང་སོ་སོ་སོ་ལ་ཐད་ཀར་རོགས་དངུལ་ཡོང་བསྡད་ག་དེ་ག་དེ་ད་མི་ངའི་སྔོན་རྩིས་བཀའ་འཁྲོལ་སྤྲད་པའི་སྐབས་ལ་ཕྱོགས་བསྡོམས་མ་དངུལ་ནང་ཅིག་ཚུད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དཔལ་འབྱོར་ལས་ཁུངས་ཀྱིས་ལྷན་ཁང་རེ་རེ་རེ་གི་དངུལ་ག་རེ་ཡོད་མེད་དང་ག་རེ་ག་རེ་བེད་སྤྱོད་གཏང་གི་ཡོད་མེད་དེ་ད་སྔོན་རྩིས་ཀྱི་རེའུ་མིག་ནང་ལྟ་ན་མ་གཏོགས་ཅིག་གིས་ཤེས་ཡག་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་དཔལ་འབྱོར་འདུ་འགོད་ཀྱི་འགན་དེ་དཔལ་འབྱོར་ལས་ཁུངས་རང་གིས་འཁྱེར་དགོས་ཡ་བྱས། རོགས་ཚོགས་ཚོ་འབྲེལ་བ་བྱས་ཚོ་མི་སོ་སོ་ལྷན་ཁང་གིས་འབྲེལ་བ་བཞག་དགོས་ཀྱི་རེད། བཞག་ཆོག་གི་རེད། དེ་ཡིན་ན་དེའི་ལས་ཀ་དེ་ལ་ཕྲན་བུ་ཞིག་འགྱུར་བ་བཏང་ཐུབ་པ་ཡིན་ན་ཨ་ནི་རོགས་ཚོགས་ཚོགས་འདུ་བཅས་ཚོགས། ག་རེ་ཟེར་ན་རོགས་ཚོགས་དངུལ་འདུག་སེ་ཡོང་ང་ཚོའི་གི་དགོས་མཁོ་འདུག་སེ་ཕར་འགྲོ་བྱས་འགབ་མ་ཐུབ་པ་ཡིན་ན་འགྲིག་གི་མི་འདུག་བ། འདི་ཚོ་ད་ལྟ་ང་ཚོ་ད་གཞུང་འདི་ཚོ་སྐད་ཆ་བཤད་དང་བཤད་བཞིན་པ་འདྲ་པོ་ཅིག་སྒང་འགྲོ་བསྡད་ཀྱི་ཡོད། འདི་ལམ་ཁ་ཅིག་གཏོད་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་ཡང་ཅིག་རོགས་ཚོགས་དངུལ་བེད་སྤྱོད་བཏང་ཡ་ལས་ལས་སླ་པོ་ཆགས་འགྲོ་གི་རེད། ཨ་ནི་འདས་པའི་ལོ་གཉིས་ནང་ལོགས་ལ་གང་ལྟར་ད་ཕལ་ཆེར་ཝཱ་ར་ཎ་སི་དང་རྡ་རམ་ས་ལ་ཁུལ་དེ་མ་གཏོགས་ཅིག་རྒྱ་གར་རྒྱལ་ཡོངས་ཆ་ཚང་ཚར་སོང་། ཨ་མི་རི་ཀ་ཕྱེད་ཀ་ལྷག་ཚར་སོང་། ཡོ་རོབ་ད་ལྟ་སུ་ཆ་གཅིག་མ་ཚར་མ་སོང་། ཕལ་ཆེར་25%མ་ཚར་ཡོད་མ་རེད། ད་ཟླ་བ་དྲུག་ནང་སྐོར་ར་གཅིག་དེ་ཚར་བ་ཡིན་ན། སྔས་མ་ནས་ང་ཚོས་འོས་བསྡུའི་སྐབས་ལ་ཁས་ལེན་བྱས་པ་ནང་བཞིན་ས་ཆ་རེ་རེ་ཐེངས་མ་གཉིས་གཉིས་མར་བཅར་གྱི་ཡིན་ཟེར་ནས་འདུག་བྱས་ནས་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོས་ད་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཡང་མི་མང་གི་དགོས་མཁོ་ཡང་བསགས་བཞག་པ་འདི་གའི་ཚང་མ་ལོ་མང་བང་བསྒྲིགས་ནས་ད་ད་ལོ་ནས་བྱས་ནས་མང་ང་ལག་བསྟར་བྱས། ད་ཉིན་ནས་ལག་བསྟར་ད་བྱས་ཡོད་རེད། དེ་ཡིན་ནས་2023་24་ནས་བྱས་ནས་མང་ང་ལག་བསྟར་བྱས། ད་24་25་25་26་དེ་ང་ཚོ་དུས་ཡུན་ནང་ལོགས་ལ་ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཅིག་ད་མི་མང་རྩ་མར་ཕྱིན་དཀའ་ངལ་ག་རེ་འདུག་སྐད་ཆ་དྲིས། ཨ་ནི་དཀའ་ངལ་གདོང་ལེན་བྱས་མ་ཐུབ་ན་གཞུག་མ་ཕྱིན་པ་ཡིན་ནའི་ད་སླེབས་ཀྱི་འདུག་སྐད་ཆ་ནི་མང་པོ་ཞིག་དྲི་གི་འདུག་སྤྲད་ནི་གལ་མི་འདུག་ཟེར་ཡ་བཟོ་འདྲ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཨ་ནི་སྔོན་རྩིས་བཟོ་ཡ་ཚོ་གའི་ཆ་ཚང་ཅིག་སྟབས་བདེ་པོ་བཟོ་བཞག་ཡོད་ད། ད་མ་འོངས་པ་ལོ་གསུམ་གྱི་སྔོན་རྩིས་བཟོ་ཡ་ཚོ་ད་ལྟ་ནས་མར་བང་ཅིག་བསྒྲིགས་ཚར་དུས་ཙམ་པ་ད་གསར་པ་ཡོད་པ་ཡིན་ན་དེ་ནང་བླུག་ཡ་རེད། མི་དགོས་ཡ་ཡིན་ན་མར་བཏོན་ཡ་རེད་མ་གཏོགས་ཅིག་གི་སྒྲོམ་གཞི་ཆ་ཚང་ཅིག་ལོ་རྗེས་མའི་སྔོན་རྩིས་ད་ལྟ་ནས་ང་ཚོ་རགས་པ་བཏོན་ཤོག་ལབ་ན་བཏོན་ཡ་ཡོད་རེད། དེ་དུས་ཙམ་པ་དེ་ཚོའི་གི་འགྲོ་ལུགས་དེ་ཚོ་ད་གང་ལྟར་དཔལ་འབྱོར་གྱི་ཡོང་ཁུངས་འགྲོ་སོང་བཏང་ས་ཨ་ནི་ག་བ་ནས་ཐབས་ཤེས་བྱེད་དགོས་ཀྱི་འདུག་དེ་གའི་ཆ་ཚང་ཅིག་རྒྱུན་གནས་ཐུབ་པ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་བང་བསྒྲིགས་པ་ལས་གཞི་བང་བསྒྲིགས་པ་དེ་གའི་ཚང་མ་ལོག་ལ་དཔལ་འབྱོར་རྒྱབ་རྟེན་མེད་པ་ཡོང་ཡ་ཡོད་མ་རེད་བ། ཨ་ནི་དེ་གའི་ཆ་ཚང་ཅིག་སྒྲུབ་ཐུབ་ཡ་གི་རེ་བ་འདྲ་བོ་ཅིག་བྱས་བྱས་ད་ང་ཚོ་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་སྡེ་ཚན་འདི་ཏོག་ཙམ་མང་པོ་འདྲ་བོ་ཅིག་ཡོད་རེད། ལས་ཀ་ཡང་མང་པོ་འདྲ་བོ་ཅིག་ཡོད་རེད། འགྲེལ་བཤད་ཡང་མང་པོ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་གཞིས་ཁང་གསར་སྐྲུན་བྱེད་ཡ་དེ་ཚོ་སྐོར་ལ་ད་རེས་ནན་ཏན་ཐོག་ནས་ཅིག་ཞུས་ན་བསམ་སོང་། ཁ་སང་ད་ལྟ་ཡིན་ནའི་མང་པོ་ཅིག་གིས་མགོ་ཚོས་ཀྱི་ཡོད་ན་མེད་ན་བསམ་ནས། ད་ད་ལྟ་སྡོད་ཁང་མེད་ཟེར་མཁན་དེ་ག་དེ་མང་པོ་ཅིག་ད་རྡ་རམ་ས་ལ་གཡས་གཡོན་ཡིན་ནའི་རེད། བོད་ནས་ལྷག་པར་དུ་ཕེབས་མཁན་ཚོ་ཡིན་ན་ལྡི་ལི་གཡས་གཡོན་རེད། ཨ་ནི་ལྡེ་ར་ལྡུན་གཡས་གཡོན་དང་དེ་ག་ལ་མང་ཅིག་ད་ལྟ་གནས་བསྡད་ཡོད་རེད། གཞན་པ་གཞིས་ཆགས་ཁག་དེ་གའི་ནང་ལོགས་ད་མང་པོ་ཞེ་དྲག་ཡོད་མ་རེད། སྔས་མ་སྡོད་ཁང་ཕུལ་དགོས་ཡ་དེ་ག་དེ་ཕུལ་ཟིན་པ་བྱས་བྱས། འདུག་བྱས་བལ་ཡུལ་ནང་ལོགས་ལ་གནས་སྟངས་ཅིག་ཡོད་རེད། བལ་ཡུལ་གནས་སྟངས་དེ་ང་ཚོ་རྗེས་སུ་ད་གནས་སྟངས་ད་ག་རང་ལ་དཔག་པའི་གི་ཐབས་ཤེས་གཞན་པ་ཅིག་འཚོལ་ན་མ་གཏོགས་ཅིག་གི་ད་ལྟ་རྒྱ་གར་དང་གཅིག་མཚུངས་བྱས་ནས་ང་ཚོ་འཚོལ་ཐུབ་ཀྱི་མི་འདུག་ད་ལྟ་ཡིན་ནའི་བལ་ཡུལ་གྱི་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་བོད་པ་ལ་ལྟ་སྟངས་དང་དེ་འདྲའི་གི་ཐོག་ནས་ང་ཚོ་གོམ་པ་རྒྱག་ཡ་ཁག་པོ་ཞེ་པོ་ཆགས་ཀྱི་འདུག་ཁང་པ་རྒྱག་ཡ་གི་སྐོར་ལ་ས་ཆ་རག་གི་འདུག་མི་འདུག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། འདི་གཞིས་ཆགས་སོ་སོ་སོ་གིས་ཧ་གོ་གི་རེད། ས་ཆ་རག་ཐུབ་མེད་པ་དེ་ཡོད་པ་དེ་གས་དེ་ནི་ཡང་མིན་ན་ར་སོ་ག་རི་ས་ཕར་ས་མཚམས་ལ་འགྲོ་དགོས་ཡ་དང་། ཆུ་ཚོད་7་8་འགྲོ་དགོས་ཡ་ས་ཆ་དེ་ནི་ད་གཞན་པ་དེ་གས་དེ་ནི་ཨ་ནི་ས་ཆ་རག་ཐུབ་མེད་པ་དེ་གནས་སྟངས་འདུག་ཆགས་བསྡད་ཡོད་རེད། ད་རྒྱ་གར་ནང་ལོགས་ལ་ད་ལྟ་ས་ཁང་མེད་ཟེར་མཁན་དེ་ང་ཚོའི་སྤོ་ས་གི་དམིགས་ཡུལ་དེ་གཅིག་དེ་བདེ་སྐྱིད་གླིང་དེ་རེད། བདེ་སྐྱིད་གླིང་དེ་ས་ཆ་གོང་ཆེན་པོ་རེད། ས་ཆ་རིན་ཐང་ཆེན་པོ་ཡིན་པའི་སོང་ཙང་། བདེ་སྐྱིད་གླིང་ལ་ང་ཚོ་མི་ཚང་150་ཞིག་ཤོམ་ཐུབ་པའི་དབང་དུ་བཏང་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་ད་ཁང་པ་ཐོག་བརྩེགས་བཞི་རྒྱག་དགོས་བྱེད་ཀྱི་རེད། དེ་ན་དགེ་འཕེལ་གླིང་བརྒྱབ་པ་ནང་བཞིན་བྱས་དེ་ལ་ཁང་པ་འགྲོ་སོང་སོ་སོ་རང་གིས་བཏང་ཐུབ་མཁན་ཤ་སྟག་གི་སྙན་ཞུ་རྒྱག་དགོས་ཡ་མ་གཏོགས་བྱེད་ཀྱི་དེ་ལ་ང་ཚོ་ཁང་པ་རོགས་པ་བྱེད་ཐུབ་ཀྱི་མ་རེད། ས་ཆ་འདི་ནང་སྲིད་ལས་ཁུངས་རོགས་པ་བྱེད་ཐུབ་ཀྱི་རེད། ད་སྦེལ་ཀོབ་འདྲ་པོ་ཆ་བཞག་གི་ཡིན་ན་ང་ཚོ་ཁང་པ་རྒྱག་ས་ས་ཆ་སྤྲད་ཀྱི་རེད། ས་ཆ་སྤྲད་ཀྱི་རེད། འདིའི་སྒང་ལ་འབུམ་གཉིས་དང་ཕྱེད་ཀ་ཞིག་སྤྲད་ཀྱི་རེད། ཁང་པ་བརྒྱབ་ན། མོན་གྷོ་འདྲ་ཡིན་ན་ས་ཆ་རྒྱག་ས་ཁང་པ་སྤྲད་ཀྱི་རེད། འདིའི་སྒང་ལ་འབུམ་ལྔ་ཞིག་སྤྲད་ཀྱི་རེད། ཁང་པ་བརྒྱབ་ན། ཧུན་སུར་དང་ཀོ་ལེ་གྷལ་དང་ཅོ་ཀུར་ཡིན་པ་ཡིན་ན་ང་ཚོ་ཁང་པ་རྒྱག་ས་ས་ཆ་སྤྲད་ཀྱི་རེད། དེའི་སྒང་ལ་འབུམ་བདུན་དང་ཕྱེད་ཀ་སྤྲད་ཀྱི་རེད། ཁང་པ་བརྒྱབ་ན། ཁང་པ་མ་བརྒྱབ་ན་སྤྲད་ཡ་ཡོད་མ་རེད། ད་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་སྤྲད་པ་ཡིན་ན་ང་གའི་ཀུ་ཅོ་འགྲོ་སོང་བཏང་ཡ་མེད་ལབ་མཁན་ཡིན་པ་ཡིན་ན་ད་ཨོ་རི་ས་དང་མན་སྤར་ལ་ང་ཚོས་ཆ་ཚང་བརྒྱབ་ནས་སྤྲད་ཀྱི་རེད། ཁང་པ་དང་ལམ་ཁ་དང་ཆུ་དང་གློག་དང་ཚང་མ་བརྒྱབ་ནས་སྤྲད་ཡོང་། ད་འདི་ལ་མ། འགྲོ་མཁན་སུ་འགྲོ་གི་རེད་ཟེར་ཡ་དེ་ད་ལྟ་ང་ཚོ་ཐོ་གཞུང་རག་བཞག་པ་དེ་གའི་ནང་ནས་ད་སོ་སོ་ཐོ་རྒྱབ་བཅུག་གི་རེད། དང་པོ་ནས་ཕྱིན་ནས་བརྒྱད་པ་བར་དུ་རྒྱབ་དགོས་རེད། ས་ཆ་ཚང་མ། དེ་རྒྱབ་ནས་ད་དང་པོ་ལ་རག་ན་རག་ན་མ་རག་གཉིས་པ། གཉིས་པ་མ་རག་གསུམ་པ། གསུམ་པ་མ་རག་བཞི་པ་འདུག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཁ་སང་ངས་མན་ཌི་ལ་དེ་གསལ་པོ་བྱས་ནས་ལབ་པ་ཡིན། ཁོ་ཚོ་མི་ཚང་བཅུ་གྲངས་ཤིག་ཡོད་རེད། ད་སུན་དར་ན་གར་ལ་ཡོད་རེད། མཚོ་པདྨ་ལ་ཡོད་རེད། དེ་ནས་པན་དར་མེལ་ལ་ཡོད་རེད། པ་ཏི་ལི་ཀུ་ལ་ཡོད་རེད། དཀའ་ངལ་ཆེན་པོ་རེད། སྡོད་ས་དཀའ་ངལ། ཡང་མིན་ན་ཁང་གླ་གླས་བསྡད་ཡོད་རེད། ཡང་མིན་ན་སྡོད་ཁང་སྐྱོ་པོ་ཞེ་པོ་ཞིག་ཤིམ་ལ་ལ་དེ་འདྲའི་གནས་ཚུལ་མང་པོ་འདུག་དེ་ཡིན་དུས་ད་གཙོ་བོ་དེ་བོད་ནས་ཡོང་མཁན་གྱི་གྲངས་ཀ་དེ་དང་པོ་ང་ཚོ་བྱས། དེའི་རྗེས་ལ་ཨ་ནི་ཁ་ཐོར་བོད་པ་གནས་བསྡད་པ་སྡོད་ཁང་མེད་མཁན་དེ་གའི་ཚང་མ་བྱས། ཨ་ནི་དེ་ནས་ཨ་ནི་ད་ལྟ་བོད་ནས་བསྡད་བཞག་པ་ད་ད་ལྟ་སློབ་གྲྭར་འགྲོ་བསྡད་པ་དང་སྒྲིག་འཛུགས་ནང་ལ་ཡོད་བསྡད་མཁན་ཚོ་ང་ཚོ་ག་འདྲས་ལྟ་ཐུབ་ས་རེད། རིམ་པ་འདུག་བྱས་ནས་བང་སྒྲིག་འགྲོ་བསྡད་དུས་ད་དཔེར་ན་མན་ཌི་ཡོང་མཁན་ཚོ་ང་ཚོ་མི་ཚེ་གང་ཚང་བསྡད་བསྡད་པ་ཡིན། ད་གཅིག་པ་རེད། བོད་པ་ཚང་མ་ལོ་སྐྱེས་ས་དེ་ཡིན། འཚར་ས་དེ་ཡིན། དཔྲལ་ཀོ་ས་ལ་མ་ཐུག་བར་དུ་བསྡད་བསྡད་མཁན་ཡིན་ཟེར་ལབ་ཀྱི་རེད་བ། ད་གལ་སྲིད་དེ་འདྲས་རྐྱང་རྐྱང་གསུངས་བསྡད་པ་ཡིན་ན་ཧི་མ་ཅལ་ནང་ལོགས་ང་ཚོ་ལ་ནི་ས་ཆ་ཉོ་ཡ་ཐོབ་ཐང་ཡོད་མ་རེད། ཡང་ས་ཆ་རག་ས་རེད་ཟེར་ལབ་དགོས་རེད། ད་ས་ཆ་རག་པ་ཡིན་ན་ནང་སྲིད་མིང་ཐོག་ཉོ་རོགས་བྱེད་ལབ་དགོས་རེད། ད་ནང་སྲིད་ཀྱི་ས་ཆ་མིང་ཉོ་ཆོག་ཡ་གི་ད་ལྟ་ཁྲིམས་ཀྱི་དབང་ཆ་དེ་ཡོད་མ་རེད། དེ་མེད་དུས་ཡང་ས་ཆ་གཅིག་ལེན་ཡང་གཞུག་མ་རྙོག་དྲ་ནང་ཚུད་བསྡད་ཀྱི་རེད་བ། ད་ད་རིང་ཐབས་ཤེས་ཐོན་པ་ཡིན་ན། མ་འོངས་པ་དཀའ་ངལ་མ་འཕྲད་ཡག་གི་བསམ་བློ་ཅིག་བཏང་དགོས་ཀྱི་རེད་མ་གཏོགས་ད་རིང་ཐབས་ཤེས་ཤིག་བཏོན་ཡང་འདི་ལས་གཞུག་མ་མ་འོངས་པ་དཀའ་ངལ་གསར་པ་ཆགས་བསྡད་པ་ཡིན་ན། དེ་རྙོག་དྲ་གསར་པ་ཆགས་བསྡད་ཀྱི་ཡོད་དུས། ད་མན་ཌི་ལ་བསྡད་ཀྱི་ཡོད་པ་ཡིན་ནའི་གཞིས་ཆགས་ཐོབ་ཁོངས་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ག་པར་ལེན་དགོས་ཀྱི་ཡོད་ན་གཅིག་ལ་ལེན། ཨ་ནི་སོ་སོ་ལམ་སང་ཕར་གཞིས་ཆགས་ལ་འགྲོ་ཐུབ་ཀྱི་མེད་ན་སྐྱོན་ཡོད་མ་རེད། འཚོ་རྟེན་གྱི་ཆེད་དུ་དེ་སུ་འདྲ་ནང་ལ་བསྡད་དགོས་ཡོད་ན་ཁོ་རང་ཚོ་དཀའ་ངལ་གསུང་གི་འདུག་བ། མི་ཚང་བཅུ་གྲངས་ཅིག་མ་གཏོགས་མེད་དུས་ཙམ་པ་སྤུ་གུ་རྒྱ་གར་སྐད་རྒྱག་འགོ་བཙུགས་འདུག་ཅི་ཅི་ཅི་ཨ་ནི་དེ་ཚོ་ཕྲན་ཁ་དེ་ད་རིམ་པས་རིམ་པས་བསམ་བློ་བཏང་ནས་སོ་སོའི་ལོ་ཡར་སླེབས་འདུག་བྱས་ད་ང་གཞིས་ཆགས་ཅིག་ལ་བསྡད་ཐུབ་ས་རེད་བསམ་ནང་ཅིག་ཡོད་ཡོད་པ་རེད་བ། ད་དེའི་བར་དུ་ང་ཚོའི་གཞིས་ཆགས་ལ་ཅིག་ཡུལ་སྐོར་སྤྲོ་འཆམ་ཚོ་ཤུགས་ཆེར་བཏང་གི་རེད། དེ་ཡིན་དུས་ཙམ་པ་ལ་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡོང་ན་བསྡད་ས་དགོས་རེད་བ། ཁང་པ་མེད་མཁན་ཡོད་རྒྱུ་དེ་ཁང་པ་10་15་ཙམ་ལྟ་མཁན་མི་གཅིག་བཞག་ཁོ་ལ་གླ་ཆ་སྤྲད། ཨ་ནི་དེ་བ་གཅིག་མེ་ཏོག་བཏབ་དགོས་ཀྱི་ཡོད་ནའི་རེད། ནང་གཙང་མ་བཞག་དགོས་ཀྱི་ཡོད་ནའི་རེད། དེ་ཚོ་ཕྲན་ཁ་དེ་དཔེར་ན་ཉི་མ་གཅིག་ལ་སྒོར་མོ་1000་ཁང་གླ་རག་པའི་དབང་དུ་བཏང་བ་ཡིན་ན། དཔེར་ན་800་རག་པའི་དབང་དུ་བཏང་བ་ཡིན་ན་300་དེ་ཁང་གླ་སྤྲད་ཡ་དང་དེ་བ་གར་ཌེ་ནིང་བྱེད་ཡ་དང་བདག་པོ་རྒྱག་ཡ་ཚོ་བྱས། 500་དེ་ཁོ་ས་ཆ་བདག་པོ་ཁོ་ལ་རག་ཡ་འདྲ་བོ་བྱས་པ་ཡིན་ན་ཟླ་བ་གཅིག་ནང་ལ་ཉི་མ་10་བསྡད་མཁན་བྱུང་བ་ཡིན་ནའི་སྒོར་མོ་5000་རག་གི་རེད་བ། སྒོར་མོ་5000་རག་པ་ཡིན་ན་དེ་ལ་མན་ཌི་ལ་ཁང་གླ་སྤྲད་ཡ་དེ་རག་འགྲོ་གི་འདུག་འགྲིག་འགྲོ་གི་འདུག་བ། སོ་སོ་ཁང་པ་བཅས་ཡོད་པ་རེད་བ། ད་མ་འོངས་པ་ང་གཞིས་ཆགས་ལ་བསྡད་ན་འགྲིག་ས་རེད། ང་མ་གིར་བསྡད་ན་སྤུ་གུ་འདི་སློབ་གྲྭ་འགྲོ་ཡ་ལ་ཕན་ས་རེད་ཟེར་ཡ་དེ་འདྲ་བྱུང་བ་ཡིན་ན་མ་གིར་བསྡད་ཆོག་ཆོག་ཡོད་རེད་བ། དེ་ནང་བཞིན་བྱས་ནས་ཤིམ་ལ་ཁུལ་དུ་བ་ཡིན་ནའི་རེད། ཁ་ཐོར་ནང་ལོགས་ལ་ཅིག་དགུན་ཚོང་དང་དབྱར་ཚོང་འགྲོ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཁོ་ཡིན་གཅིག་མིན་གཅིག་ཤིམ་ལ་ལ་ཨུ་ཚུགས་བརྒྱབ་ནས་བསྡད་དགོས་ཀྱི་མི་འདུག་བ། སྡོད་ཁང་དཀའ་ངལ་འཕྲད་ཀྱི་འཕྲད་ཀྱི། ཁོ་ག་པར་བསྡད་ནའི་འགྲིག་གི་ཡོད་རེད། གཞིས་ཆགས་ཤིག་ནང་མར་བསྡད། བོད་པ་མང་ས་ཅིག་ང་ཚོ་སྤྱི་ཚོགས་ཡོད་ས་ཞིག་ནང་བསྡད། སྤུ་གུ་སྐྱེས་པ་ཡིན་ནའི་མི་ནས་མར་སྐྱེས། ཨ་ནི་སློབ་གྲྭ་བཏང་བ་ཡིན་ནའི་མི་ནས་མར་བཏང་ན་ང་ཚོ་སློབ་གྲྭ་དང་ཚང་མ་ཅིག་འགྲིག་འགྲོ་གི་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ད་འདི་ཏོག་ཙམ་རིང་པོ་འདྲ་བོ་ཅིག་ཆགས་པ་རེད། དེ་ཡིན་ནའི་ད་ལྟ་ང་ཚོ་ལས་གཞི་ནང་ལོགས་ནས་གལ་ཆེ་ཤོས་ཅིག་བཀའ་ཤག་གིས་དུས་ཚོད་མང་ཤོས་བཏང་ཡ་དང་དངུལ་འབོར་མང་ཤོས་བླུག་ཡ་ཅིག་བྱེད་བསྡད་ཀྱི་ཡོད་དུས། འདི་མི་མང་གི་གདམ་སྟངས་དང་བྱེད་སྟངས་འདི་ཏག་ཏག་ཅིག་བསམ་བློ་ཡག་པོ་མ་བཏང་བ་ཡིན་ན་ང་ཚོ་ལས་གཞི་འདི་ལམ་འགྲོ་འགྲོ་ཡ་ལ་ཡང་ཁག་པོ་ཆགས་ཀྱི་རེད། དེ་ཡིན་དུས་འདི་ནན་ཏན་བྱས་ནས་ཅིག་ཞུས་ན་བསམ་སོང་།